ཤ་ར་འདི་ར་འདི་ཁི་ཅར། དུག་ར་པི་ཏ་ཧི་མི་ལ་པི་ལི་ཧི་དི་པ་སི་ཐི་ག་གུ་ན་ནི་ཧ་ན་ལ་དི་ནི་གི་ཁི་ལེ་ཡ། ནི་ན་ནི་ཆི་ཏར་ལ་ཧ་ཞིང་ནའི་ཧྥུ་ཤི་ན། ནི་ན་ར་ཨ་མ་གི་ཤི་རི་ཅ་གི་ས། ཀྲུ་ཡོ་ནི་ཨ་པི་ལི་ནི་གི་ཏེ་སར་ནི་ཤོན་ག་ནར་ལ་ག་སན་ནར་གི་བ། ནེ་ནར་སྐང་གི་ཝོར་ན་སི་དུག་ར་གོ་པི་ལི་ཧི་དི་ཁུར་ན། ནི་ཀ་ན་སི་ཏི་དི་ཁུར་གུ་ནི་ཙུའི་ལ་ན། ནེ་ནར་ནི་རང་ཁ་ཏི་ནི་ཨ་པ་ཨ་མ་ཧི་ནི་ཧུ་ཏུ་ཧྥང་གུ་ལ་གོ་ཤ། ཁུར་ཏི་མ་ཏི་མ་ལི་ཏི་རང་སྟེ་ཧན་ཟོན་དི་ཤི་ཅི་སི་མར་སྟེ་ག་ཅི་ཅིག་ཕ་ཅི་ཧ་ན་གོ་ཤ། ད་ཞི་ལ་མ་ཧུ་ན་ག་པི་ལི་པེ་ར་གོ་སུ་ཐིག་བ་ཆུན་ད་ས་ཅན་ཙི་སྐ་ད་ད་ན། ཨ་ཡི་ལ་ཧང་ཆང་ལ་གུན་ད་ལོ་ན། ཁང་ཁང་གི་ནི་པི་ལི་ནི་པ་སི་ཐི་ཧ་ཧུ་ཤ། ན་པ་སང་གི་ཐི་ཧ་ས་པི་ལི་ཧི་ན་ཨ་མ་གི་ཆོར་གི་ཧུ་ཧ་ད་ན། ནི་ཨ་མ་ཤ་ཁི་ས་མི་ལ་པི་ལི་ནི་པེ་ར་གོ་སུ་ནི་པིན་ལེ་ཧུ་ཏུ་ཆུ་ན། ནི་ཀ་ཐི་ཧ་ས་པེ་ར་གོ་སུ་ནི་ནི་ཐི་ཧ་ལོན་ད་ད་ན། ཐིང་ག་པེ་ར་གོ་སུ་ནི་ཆུང་ད་ད་ན། ཆུང་ད་འདི་གོ་ཧུའི་ན་ཧ་ཆི་ནི་ནོ་ཛི་པོ་ར་ཧལ་ཀ་ཅིར་ཀ། ནི་པེ་ར་གོ་ཀུའི་ཀྲུན་ཏང་ཤིར་ནི་ཤོན་ར་ཧུ་ཀུ་ཏི་ན། ན་ནེ་ནར་མི་ལ་པི་ལི་ཧི་ཏི་ཨ་མ་ཤི་ཁུར་ན། ནེ་ར་གོ་ར་སམ་པ་ཤོན་ཡིན་ན། དུག་ར་པི་ནི་ཀ་ནི་ཀ་ཁི་ལེ་ཡ། ནི་ཀ་ནི་པི་ལི་ཇི་ན་ནི་ཁི་ལེ་ཚ་གོ་ཤོན་ན། མི་ལ་པི་ལི་ཧི་ཏི་པ་སི་ཐི་ག་ས་ཉ་ཇི་ན་ནི་ཀི་དེ་སི་ཏི་རང་ནར་གེ་ཡི་གུ་ལ་ཤོན་ནི་ད་ཡིན་ན། གུ་ཇེ་ཐུ་ར་ནི་ཧ་ཅིན་ཏང་ཤིན་ཆུང་ན་ཧ། ཉ་སི་ཅུན་ཧྭ་རི་རོ་རི་ས་ཁུ་ཅི་གོ། ཧྭ་རི་ནི་ཨ་ལ་སྟང་གོ། དེ་ནི་ག་ཧ་མི་ལ་པི་ལི་ནི་ཅི་སྐ་སྟ་ཟི་ནི་ཏི་རང་ནར་གེ་བ། ཉ་གི་དེ་སི་ནི་ཐུག་ཤིང་གི་གོ་ལ་སྟང་གོ་ཧ། གི་དེ་སི་ནི་ཀུན་ནི་ནི་ལོན་ལ་དི་ན། དེ་ནི་ག་ཧ་མི་ལ་པི་ལི་ཇི་ན་ནི་ནར་ནི་ཧྥང་གུ་ལ་གོ་ཁུ་ཆིན་ད་མི་ལ། སྐ་ཁུ་ནི་ཐི་ཁི་མི་ལ་ཧྭ་རི་ཁི་ནི་ཨ་ལ་ཏི་སྟ་ཅིན་ཐེ་ཏང་ཤི་ཁི་ནི་པེ་ཏི་ར་ནི་ཏི་རང་གོ། ཏི་པི་ཤི་ཧ་ཏི་རང་ཆུང་ན། ཧྭ་རི་རོ་རི་ས་ཨ་ལ་ཏི་སྟང་གོ། དེ་ནི་ག་ནི་ནེ་ཁུ་ནི་གི་ཏེ་སི་ར་ཁི་ཅེ་ད་སུ་ཅན་ཁུན་དུ་ཤོན་གུའི་ཅན་སི་ཅོན་ཧྭ་རི་དེ་ཡིན་ན། ནེ་ཁི་ནེ་ག་ཏ་ས་རི་སན་ཧྭ་རི་ཁི་ནི་ཨ་ལ་ཏི་སྟ་ན། མི་ལ་པི་ལི་ཧི་ཏི་རང་མི་ལ་བ་ཧ་ནེ་གི་ཏེ་སི་ར་སུ་ཅན་ཧྭ་རི་ཧི་ཏི་རང་ཝུ་ཤི་ཀོ་ཧ། ཧྭ་རི་རོ་རི་གོ་སི་ཅོན་ཧྭ་རི་ཁི་ནི་ཨ་ལ་ཅིན་ཀོ་ཧ་པ་སི་ཐི་ག་ཏི་ན། ཧ་ནེ་ལ་ཉིག་ཏི་བི་ད་ཁི་ཅིག་ཏི་རི་ཁུ་ར་མ་ལ། ཧ་ར་ག་ནི་མང་བ་ལ་ཐ་གི་སི་ནི་ས། ཉིག་ཏི་བི་ད་ཁི་ཆུ་ཁུ་ཏུར་གུ་ནི་ཅི་ར་ག་ཡང་ཀུ་ལེ་ཡ། ཧོར་ནི་མི་ལ་པིན་ཏུ་སི་ཅོན་ཀྲིན་ཅོན་ནི་མི་ལ་ཧྭ་རི་ཁི་ཁི་ལེ་ར་ར་ཤི་ཀི་ཏེ་སི་ར་དེ་པི་སི་ཧ་པི་ལི་ནི་པ་སི་ཐི་ག་ཏི་ན། པིན་ཏུ་ཙུའི་ལ་ནི་ལུན་ཀྲོང་པིན་ཏུ་ད་ནི་ཨོ་ཁི་པིན་ཏུ་ཧོར་ལ་བ། ནི་ལུན་ཀྲོང་པིན་ཏུ་རི་ཀུ་ལི་ད་ན་མི་སྟི་ལོ་ན། པ་སི་ཐི་ག་ཅིན་སི་ཅོན་ཧྭ་རི་ནི་ནི་ར་ནི་ད་ཁྲང་ཀན་ཅོན་ཏུ་ད་ན། ཀྲིན་ཅོན་ཧྭ་རི་ཡ་པི་ལི་ཁི་ནི་ཁི་ལེ་ར་རི་དེ་ལེ་ག་སྟ་ན། ཀུ་ར་ཏི་རང་ནེ་མི་ལ་པི་ལི་ཧི་ཏི་ཧྥི་ཡན་ཆི་ཀིར་ནི་རི་དེ་རུ་སྐུ་ནར་ཁུར་ས་ཡ་པ་སི་ཐི་ག་གུ་ནི་ལོ་ན། ཀུ་ར་ནི་རི་དེ་ཀུ་ཙ་མ་ཡི་དུས་ལ་ས་པ་སི་ཐི་ག་ཅིན་ད་ཡིན་ན། པི་ལི་ཏི་རི་དེ་ག་གོ་སུ་ནི་ཡི་དང་ཁ་མ་གུའི་ཧ་ཁི་ལེ་ས་རི་དེ་ལོན་ད་ག་ཏི་གུ། ཆུང་ད་ག་ཏི་གུ་གི་ས་ཡ་པ་སི་ཐི་ག་ན། ཏི་རང་ནེ་ཆི་ཧི་ལུར་ཅ་ཏི་པེ་ན་ས་ཡ་ཐི་ག་གུ་ནི་ཡིན་ན། ཁི་ལེ་ས་ན་ར་ཤི་ཧ་ལང་ཧ་པི་ལི་ནི་གི་ཏེ་སི་ར་ནི་རི་ཏེ་སན་ཙ་མ་ནི་ཤོ་ཧྭ་ར་ཅིན་ཏང་ཤི་ཆུང་ད་ཏི་ན། ཡང་ཏ་སི་ཙ་ སུན་ཁུ་ཁོ་གུ་ནོ་ལན་ས་གི་དེ་སི་ན་ཧྥུ་ཏ་ནི་ན་ནི་མེ་ད་ཧ་ནི་མེ་ན་ཧ་ཡ་པ་སི་ཐི་ག་དི་ན། པི་ལི་པ་སི་ཐི་ག་ས་ཡ་ན་ཐག་གི་མི་དེ་ག་ན། པ་སི་ཐི་ག་གུ་ནོ་ཁོང་གོ་ནི་མ། པི་ལི་ནི་གུ་དོར་ཧ་རང་ཧུའི་བ་ན། པ་སི་ན་ཤི་ར་ཤི་ར་བ། ཏི་པི་ཤི་ག་ནོ་གུན་ཤི་ར་འདོ། ད་རང་ཆི་ན་སན་ཅང་ཙི་ཐི་ཁི་ཧ་ཅིན་ཐི་ཁི་གི་ནི་ཤི་ཏེ་ན། པི་ལི་ནི་རྒྱ་ས་ཤི་ཡ་མ་ནན་ཐག་གི་ད་གོ། ཁི་ཏི་ཏུ་རི་ད་བ་ས་ཅིག་ཧ་ན་ད་ན། པ་སི་ཐི་ག་གུ་ནོ་ཁུན་ད་ནི་ཧ་ནི་གུ་དར་པ་གུ་ནོ་ཧ་རང་ཁུ་ས་ད་བ་ན། པ་སམ་པ་སི་ནོ་སུ་ཐི་ཁི་ཨ་མང་གི་ཧ། ཨ་མང་གི་ཧ་ད་རང་དི་ག་ནི་ཆ་ནི་ནི་ཐི་ཁི་གི་པ་ན། ནེ་སི་ཁུ་ཏུ་ནོ་པི་ལི་པ་གུ་ནོ་ལོན། རི་ཏེ་གུ་ནོ་ཆུན། ཐི་ཁི་ཧ་པེ་འདི་གུ་སུ་ནོ་ཆུན་ད་དི་ན། སུ་ཀུའི་ལི་ས་ནི་ལོན་ནི་ས་མ། རྗེ་ས་པི་ལི་ནོ་ནུ་ཏུ་ནོ་ཀོན་ཏི་ཅི་བུ་ཤི་ན། ཁུན་ཏི་ནི་མ། པི་ལི་ནི་རྗེ་ས་བུ་ལ་བ་ཡི་ཀྲུ་ལ་གུ། ཏི་པི་ཤི་ཧ་ནོ་ནང་གི་ལི་སུ་ན། ནེ་སི་ཁུ་ཏུ་ནོ་ནི་ཀུ་ཏུར་ཤི་ཙི་ཤི་གུ་ནོ་ལོན་གོ། ཧ་ཁོ་ནི་ནོ་ཐེན་ཏི་ལ་ས་ཁུ་ཏེན་གི་ལི་སུ་ན། སུ་ནོ་ཀུན་ས་ནོ་ཧུ་ཏུ་ཁུན་ཏི་ནི་མ། པི་ལི་ནི་ནར་ནོ་ཅུ་ཁུན་ཏི་ད་ཤ། པི་ལི་ནི་རྗེ་ས་ནུར་ཏང་གི་ཡིན་ག། ནུ་ཀོན་ཏི་ཅི་རོ་ཤ། བུ་ལ་ས་ནིམ་སི་གོ། ཁི་ལ་ནི་ཁུ་ན། ཤི་ཡ་ནི་པོང་ནི་ཏི་ན། ཏི་ཏ་ས་པུ་ར་ར་ནོ་ཤོར་ག་ཤི་སི་གུ་ར་ཏི་ན། ན་ཏི་མ་ལ་པི་ལི་ཏི་པ་སི་ཐི་ག་གུ་ནོ་ཧ་ན་ཨ་མ་ཤི་ཧྥང་གུ་ལ་གི། ནི་ཀ་ནི་ཨ་མ་ཏ་པི་ལི་གོ་ར་ན་ཧྥུ་སན་ཙ་མ་པི་ཏེ་ག། ཧོ་ནི་ཨ་མ་ནི་སུ་ནི་ནི་ཁུ་ག་ག། ཨ་མ་ནི་སུན་ནི་སུན་རི་ནི་སི་ཅུན་ཧྭ་གི་ཨ་ལ་ཅིན་ཏོང་ཤི་ཡིན་ན། ནེ་ད་རང་པི་ལི་ནི་ཙི་ཁང་ལ་ནི་ནི་ཤི་ཀ་ད་ག་ན། ཧོ་ར་ནི་པི་ལི་ནི་པེ་ནི་ནི་ཨ་རི་ལ་ག། ཧར་ནི་ནི་ཁི་ཆེ་ཏིན་ད་ཧྭ་ཅིན་གི་ཧྭ། ཏི་ར་ནི་ཐིང་ག་ར་ནི་རྒྱ་ཅི་ག་ནི་ཏི་ལི་ནི་ར་ཅི། པི་ལི་ནི་ཡི་ཤིང་གི་པི་ཧ་ལང་ད་ག་ཡ་ཡི་ཤིང་གི་པི་ཏ་ར་ག། ཐ་བ་ནི་རྒྱ་ཅི་གུ་ར་པི་ལི་གི་པ་སི་ཐི་ག་ནི་ག་ཐེ་ལ་ཧ་འདི་པི་གི། ཨ་ཡི་ཀུ་ནི་ཅུ་ནར་ཏེ་ལ་གུ་ན། པ་སི་ཐི་ག་ས་ན་ཨ་མ་ཤི་ཀྲི་ཁི། ཐི་ག་ཀུ་ནོ་ཁུན་ཏུན་གུའི་ཧ་ཆི་ཙ་མར་ཏེ་གུ་ར་ཧུ་ཏུན་གི་གྲུ་བཞི་ལ། ཁི་ལེ་ས་ཐར་བ་མི་ཧ་ཏི་རང་ཡི་ཤོ་ཧ་ལྗིན་ཙ་མ་ནི་པིར་ཏེ་ག། ཀ་ནི་པ་སི་པ་སི་སི་ཀི་ནི་ནི་ཧྭ་སྟན་ཧན་ར་ལྗི། ཀྲུ་ཡོ་ནི་པི་ལི་ཏི་ཅིའུ་ཕ་གོ་ཤ། ཤང་ཤི་ཏི་ཕ་ཅིན་ཅིའུ་རི་ཏེ་ཅིན་སི་མན་ནི། ལོན་ཆུང་ནི་ནི་གཞན་དུ་ཤུ་སི་མན་པ་ཏི་ས་ག་ཅིན་ཇི་ལ། མ་ལ་པི་ལི་ཤི་ཀ་ཁུ་ལ་ཡི་སལ་དམ། ཕ་ཅིན་ཅིའུ་ད་ཡི་སལ་དམ། ཁི་ཐང་གི་ཕ་གུ་ན་ནེ་ནི་སི་མན་པ་ཁི་ཏི་ས་ན་ག། པི་ལི་ཁི་ཏི་ཕ་ཅིན་རི་ཏེ་ཅིན་སི་མན་ཁི་ཤི་ཀ་ཁུ་ནི་ཐི་ཁི་རི་ཏེ་གང་གོ་སལ་རི་ཏི་ས་ན་གོ་ཤ། བ་ཛར་ཧང་ཁ་པི་ལི་ཏི་ནེ་ནར་ཁུར་གུ་ཧྐང་གི་ནི་ཀྲུ་ཡན་ལ་ཅི་ཀྲི་ཁིལ་ཏི་ན། ཏུ་ལུང་ནི་མན་ཏུར་ཕ་ས་ཧྐང་གི་ནི་ཧ་ན་ཏི་ན། འདི་ཤི་ཏི་ཨ་མ་ཤི་ཀྲི་ཁུ་ནོ་པོ་འདི་ནི་ལི་ཁི་ལེམ། ཨ་མ་ཤག་ས་ནན་ཏི་ཧ་ན་གུ་ར་ཁི་ལེ་གུ་ནོ་ཧུ་ཏུ་ལོ་ས་བ། ཤྟ་ས་མ་ཤི་ཀ་ཞུ་ཡན་ཏི་ཧང་ཤི་ཡོ། པོ་ཅན་ཙན་ཏི་ཧང་ཤི་ས་ཧུ་ཏི་སན་ཅང་ལ། ཐ་ཁི་པི་ལི་ནི་ཆི་སི་ཤྟ་ཟི་ནི་ན་རི་ནི་གུ་ལ་ཅིག་ནི་ཁྲུ་གི་སྟན་གོ། ཏི་ནི་ག་ཧ་ཁི་ཐང་གི་ཕ་གུ་ནོ་ས་ན་གུ་ར་ཡི་ཤི་ས་ལི་གོ། ཧ་རན་ཐ་ཝན་དར་ཁི་ཆེར། ཏུ་རབ་ཏ་ཁི་པི་ལི་ཁི་ཏི་ཧྥི་ཡན་ཕི་སི་གུ་ནར་ནོ་ནི་ཀ་ཁི་ལི་ཡ། ཧྥེ་ཡན་ཀྲུའུ་ཡོ་ནས་ནུ་ཏི་ལ་ཡིས་ཀ་ཅིན་པིན་ཏུ་སི་ཅུན་མ་ལ་ཧྭ་གི་གི་འོ་སྐོར་ཤོན་ར་ག་རི་ཏེ་དུ་ཧྥ་ར་ག་ཐི་སན་ནར་གི་བ། པི་ལི་ཧི་ཏི་ནས་ནར་ཁུར་གོ་ས་ཕི་ཙི་ན་ཧ་ན་ག་ན་དེ་རང་ཐེན་ཀྲིན་ཆི་ལ་ཆང་ལ་ས་འོ་སྐོར་ནི་སུ་དང་འོ་དུ་གུ་ནོ་མི་དེ་ནོ། ན་ནས་མ་ལ་ཧྭ་གི་གི་ཨ་མག་ཅི་མ་ལ་པི་ལི་ཧི་ཏི་ཧྥེ་ཡན་ཕི་ཚ་ན། པི་ལི་ཧི་ཏི་ཧ་ན་དུ་ཁུར་གོ། ཏི་ཕི་ཅི་ག་འུ་ཆང་རི་ནི་མ་ལ་ཧྭ་གི་གི་ཤན་ནས་ཁུར་ག་ན། དེ་ནས་སུ་དུ་ནོ་སྐད་ཧན་ཡི་སྐད་ཧན་ཡི་གོ་ལ་ས་ན་ནི་ཁུན་ཏུན་ད་འུ་ཁུར་ཁུར་ག་ན། མ་ལ་སི་ཅུན་པིན་དུ་ཧྭ་གི་གི་ཁུ་ནི་ཆི་སི་སྟ་ཙི་ལ་ཡུ་བ་མན་པའི་ཨན་ཅི་ད་ཁུར་ན། ཀུ་ར་ཡང་ཡང་པི་སན་ནར་མན་གི་ད་ཁུར་ག་དུ་ན། ན་པི་ལི་ཁི་ཏི་ཧྥེ་ཡན་ཁུར་ས་ཡ་མ་ཐི་ཁི་ན་ཐག་གི་མི་དེ་ག་ན། ནས་ནར་ཁུར་ས་མ་ལི་བ། ཀྲུ་ཡོ་ས་ཕི་ཙི་ན། ཧ་ནེ། ཀྲུ་ཡོ་ས་ཕི་ཙི་ན། དེ་ནི་ག་ནི་ཧ་ན་ག་ན། ནས་ནི་ཐུ་རང་ནི་ཧ་ན་ས་ཁ་ལ་གོ། ཧ་ན་ས་ཧུ་ལ་འུ་དུ་གོ། སུ་ནི་གི་ཅི་ད་ས་ཁ་ལག་ད་ག་རི་གོ། དེ་ནི་ག་ནི་ཧ་ད་ན། ཧ་ན་ད་ལ་ནི་རྗེ་ས་པི་ལི་ཏུ་རང་ཤི་རིང་གུའི། རྒྱ་གུ་ཡི་ཏུ་ར་ལམ་བོལ་རྒྱ་ག་གོ། པི་ལི་ནི་རྗེ་ས་ཝུ་ཤི་གི་གུ་ནི་རང་ཁ་གུན་ས་མ་ལི་ད་ད་ན། ཁུ་ཅི་ཆི་ནི་ཁུ་ཀོང་གི་ལི་ཤི་ན། འོ་སྐུ་ར་ནི་ཆང་ལ་ས་ཤ་མོ་ཁུ་སི་ཡིག་ནི་གུ་ཐིང་ག། ནི་ཅི་ཁ་ལ་གུ་ནི་པི་ལི་ནི་འོ་སྐུ་ར་ནི་རི་ཏེ་ལེ་སུ་ག་ར་རི་ཅ། སྟེ་ཧན་ཡི་གོ་ལ་ཅི་ཡི་གོ་ལ་ཧྥེ་ཡན་ནི་ཁུན་ཏུན་ད་ས། ཏི་པི་ལི་ནི་ཅི་སྐ་ཉིན་ནི་ནོར་ལ་རྗེ་ས་ཝུ་ཤིག་ས་ཚེ་ཧྭ་ད་མ་ད་བ། ཅི་ཚོ་ར་གུ། ཉིན་ནི་ཤི་རུ་ད་སུ་ཅ། ཉེས་སུ་དུ་ནི་ཧ་ལ་ཀ་ཉིན་ནི་ནོར་ལ་གུན་ད་སྐ་ད་དུ་ན། པི་ལི་ནི་ཅི་སྐ་སྟ་ཟི་ཉིན་ནི་ནོར་ལ་ན། པི་ལི་ནི་རྗེ་ས་ཏུ་རང་ཤི་རིང་གུའི། ཨ་ཅི་སི་འདི་ནོར་ཆ་ན། ཏི་ཁུན་ཏུན་ད་ས་པི་ལི་ཧྲི་པིན་ཙི་ཧར་ལ་ཤི་ན། དེ་རང་ནས་སུ་དུ་ནོ་ཀུ་ཅི་གི་ཏེ་སར་ཧོ་ནོ་ཤོན་ར་ག་པི་ལི་ནི་བོལ་རྒྱ་ག་གུ། ཐིའུ་ག་གུ་དེ་རང་ཁི་ལ་ནི་ཁུ་གུ། ནས་ནར་དེ་རང་པི་ལི་ནི་ཆི་སི་ར་ཤོན་ར་ག་གི་ཏེ་སར་ཧོ་ནོ་ཆི་སི་ག་རི་ར་ན། ཤི་ཡ་པང་ན་དུ་གུ་ཧ་ཁོ་ནི་ཁུའི་ཏེང་གི་ལ་སོ་ན། ན་པི་ལི་ཁི་ཏི་ཧྥེ་ཡན་ནར་ཧྥེ་ཡན་ནར་ནི་ན་ཨ་མ་ཤི་ཀྲི་ཁི། མ་ལ་པི་ལི་ཏི་ཧྥེ་ཡན་ཕི་སུ་གོ་པི་ལི་ནི་ཧ་ལང་ཀ་སྟི་གི། ཆི་ཀ་ནི་ཀི་ཏི་ལ་ནི་ཏི་རང་ནི་ཀ་མུ་ལ་གུ་ཤ། ནས་པི་ལི་ནི་ཀུ་རུ་ག་གི་ས་ཁ་ལག་ན་ཧ་ན་གར་ག་སྟ་གུ་ན་ནུ་ཨ་ད་གུ་ན། སེ་ཧན་ཙ་མ་ར་དེ་ག་པི་ལི་ནི་ཁུར་ཁེ་བ་ཞོན་དུ་ཤི་ཁ་སྟ་ཀུང་ག་པི་ལི་ཏི་ཡང་ཆི་ཤི་གི་གུ། ཅིའུ་ཕ་གུ་ཐིང་གི་གུ་ཤ། ཧྥེ་ཡན་ཕི་ས་པི་ལི་ཏི་ཕ་ཅིན་ཅིའུ་ནས་པ་སི་ཅིའུ་ག་ཕ་ཅིན་ཅིའུ་ལ་ནི་ཀ་བ་ལུ་ས་ཧུའེ་བ། ཏུ་ཙ་ལི་ཅིག་ནི་ཕ་གི། ཨ་མ་ཧང་གི་ཕ་གི། ནས་ཞུ་ཡ་ནི་སི་མ་འབའ་དར་ཅེ་ཅོ་ས་ན་གར་ག་ཡིས་ཀི་ཕ་ན། ཞུ་ཡ་འདི་ཤི་ཀུ་ཅིག་ནི་ཕ་གུན་ས་མི་ཤི་སི་མ་འབའ་ཁི་ཀུ་ར་ག་ཅར་སྟི་ནོ་ན་རི་ན་ནི་ག་ཅི་ཏི་རང་ནི་ག་ཅན་ཚ་ལ་ན། ཕ་ཅིན་ཅིག་ནི་ཨ་མ་ཧང་གི་ཕ་གུ་ནོ་ནས་ཞུ་ག་ལ་ཧུ་ཏུ་ལུ་ས་བ། པུ་འདྲི་ན་ནི་ཀ་ནི་ཀ་ཡི་ཁ་ལེམ་ཁ་ལེ་ས་ཧུ་ཏུ་ལུ་ས་བ། ནི་ཀ་ཝ་མ་ཏི་ཁ་ལེ་ཅེ་པྲ་ག་ཨ་དག་ན། མི་ནི་ས་ན་ཧ་པི་ལི་ཏི་ནས་ནར་ཁུར་གུ་ཏ་ས་ཅིན་ལྱང་ཞུ་ཡ་འདི་ཤི་མ་ལ་ཝི་སུན་ཧྥུ་རང་པི་ཤི། ཧ་རན་གྱི་རོང་ད་ཁི་ཆར། དུག་ར་བུ་ད་ཁི་ནི་ནས་ཁུན། ས་ར་སུ་ས་ཡ་མ་མི་དེ་གུ་ནོ་ནི་ཀ་ཁི་ལེ་ཡ། བུ་ཏང་ལ་ནི་མང་བར་ཁུ་ཁུ། ཁུ་ཏི་ན་ས་ར་སུ་ལ་དི་ན། ནིའུ་ཏུར་མ་ལང་། ཧོར་ཧན་པི་ལི་ཐུ་ར་ག་ས་ནི་ཅེ་ཁུན་ཟི་ཅིན་ཀོས་ཅི་ཟུ་ཡ་དུ་ཐུ་ར་ལ་ཤི་ན། ནིམ་པ་ཧྐང་གི་སི་ར་སུ་ས་ཅིག་ཨ་ཡིལ་ས་སྟུ་གུ་ཧ་ནི་ནས་ཁུང་གི་ནི་ཏོ་ཏོ་ཅི་ར་ནི་ཁར་གི་ཅི་པི་ལི་ན་ཐུ་ར་ན། ཐོས་ས་ཆོས་ཡི་ཧ་སང་གི་ཡི་ཧ་སང་གི་སུ་ཏི་ས་སེ་ན་ཇོ། ཧྥུན་ཏང་གུས་ཧ་ཨ་མ་ད་པི་ལི་ཧུར་ནི་ཨ་མ་ནི་ནི་ཧ་ཀི་ལེ་གུ་ན། ནིའུ་ཏུར་མ་ལ་ཨ་ཡིལ་དུ་ཐི་ཀི་ནི་སུ་ན་སྟ་གུན་དུ་ལོ་ན། ཡུ་ཤི་ཉ་ཧོ་ལ་ཧ་ཇ་སྟ་ཅི་ཤེ་ལ་ཅི་ཁ་ལེ་ས་སུན་དུ་ཝུ་ཧྲི་སྟ་ར་འདི་རི་ཧང་ཞུན་ཞུན་ཨ་ཡིལ་ཟ་ཧོ་ལ་ཧོ་ཡ། མུར་སེ་ནི་ཀ་ཡི་རི་ཁི་པི་ལི་ན་སན་ཐུ་ར་ཨ་ད། ཁུ་ཏི་ན་ཧྐུ་ཤིན། ཏི་པི་ཤི་ཧ་ཞུན་ད་ཤི་མུ་དི་ར་ཧྐུ་ཤིན་ནི་སུ་ན་སྟུག་ནོ་ལོ་ན། པི་ལི་ན་ཨ་མ་ནི་ཧྐོར་ཧྐོར་སྟི་ཁ་མ་ནི་ཧ་ཧོར་ཅང་ཐ་ཡིན་སྟིན་དོ་ཧོར་ཅང་ཡི་རང་གོ་རང་དུར་སོ་ན། པི་ལི་ཨ་མ་ནི་ཧྐོར་ཐུ་ར་ནི་ཀ་ཅང་ཡི་རང་ཅིར་གོང་དུར་དོ་ཧོར་ཅང་ཐ་ཡིན་ནི་མན་དུར་ཧ་ནི་ཀ་ཅི་དུས་ལང་ག་ཧྐོར་སྟ་དི་ན། ཉིན་གི་ས་པི་ལི་ནི་ཐུ་ར་ས་ནོ་སྟེ་ལ་དི་ན། པི་ལི་ནི་རུ་ཀ་ཧོར་ཅང་ཡི་རང་ཏི་རན་དུར་ཏི་པི་ཤི་ཧ་ཉན་ས་ཅི་ཧ་ཏི་ཡི་ཧ་པི་ལི་ནི་ཐུ་ར་ས་ད་ག་ཤ། པི་ལིང་གི་ཐུ་ར་ས་ཧོ་ར་སམ་པ་ལ་ཀུ་ལེ་ན། ནི་ཀ་ནི་ཐུ་ར་དི་ལ་ནི་ཧ་ར་ཧ་ཅིན་ཁུ་ཅི། ནི་ཀ་ནི་པི་ལི་ནི་ཐུ་ར་ཅིན་མོར་ནི། ཏི་ནི་ཀ་ནི་པི་ལི་ཇི་ན་ནི་ཤུན། པི་ལི་ནི་སང་གི་ཤི་ཀུ་མ་ར་ལ་ན་ཐུ་ར་བུ་ག་སྟི་ས་ནང་ཁ་མ་ཧ་ནིམ་པ། བ་ཙར་ག་ཇར་སྟི་ཉ་ཁི་ཏི་ཧྥན་ལ་ཁུང་ཁི་ནི་ཀ་ཧྥན་ས་ནི་ཀ་ཧྥན་ཤི་ཀུ་མ་ར་ལ་ན་ཐུ་ར་ས་ཨི་དག་གུ་ན་ག། ཏི་ནི་ཀ་ཧ་ཅན་ཙི་ཤི་ཀ་ཡི་གུ་ལ། ཀན་ཁི་ཁུ་ཅ་ཁི་ལེ་གུ་ནོ། ཁི་ལ་ན་ཧ་ཀ་ལ་ཅུ་ཐུ་ར་གུ་ཐུ་ར་ལ་ན། པི་ལི་ནི་ཐུ་ར་བུ་ག་ས་ཧོར་སམ་པ་ཁུ་ཅི་ག་ར་གུ་ཤ། ནི་ཀ་ནི་ཐུ་ར་དི་ལ་ནི་ཨ་མ་ཅི་ན་པི་ལི་ནི་ཐུ་ར་གུན་དུ་གང་ཤི་ག་ར་ག་ཅིན་ཁུ་ཅི་བ། ཏི་ནི་ཀ་ནི་པི་ལི་ནི་ཀར་ནི་ཧུ་ཏུ་ལུ་བ་ག་ར་ཅིན་ནི་ཀ་ཁུ་ཅི་བ། ཉ་ཧོར་སམ་པ་ཁུ་ཅི་གུས་ཧ་པི་ལི་ནི་ཐུ་ར་ས་ལུ་ས་ད་ཤ། ཁང་ཁི་ལེ་མ་ཏི་ཅི་ཁི་ལེ་ནི་ནི་ཅི་ཐུ་ར་གུ་ཤ། ཉ་ཁུ་ཅི་ཧ་ཀི་ནི་འདི་ཤི་ཏི་ཁི་ལེ་ས་ཅི་པི་ལི་ནི་ཀར་ནི་ཅི་ན་ཧུ་ཏུ་ལ་ཧ་ར་སང་ཁུ་ཅི་ཏི་ར་ཨ་མ་ནི་ཁི་ལེ་མ་ཧ་ཁི་ལེ་ཐུ་ར་གུ་གི་ཁི་ཅིན་ཏི་ཁི་མ་ཧན་གི་ནི་ཁུ་ཅི་ཏི་རང་ཧོན་ཅི་སི་ཏི་དོན་རུ་གུ་མ་ཧ་ཞི་ག་ལ་ག་ར་ཅིན་ཁུ་ཅིན་གི་བ། ཙི་ནི་ཁུ་ཅི་ཞི་ག་ལ་ཧན་ཏི་ཤ་ཧི་ལ་ས་ཡིས་ཀེ་པི་ལི་ནི་ཐུ་ར་ཅི་ཐུ་ར་ག་ར་ག་སྟ་ན། པི་ལི་ནི་ཀར་ནི་ཧུ་ཏུ་ལ་ག་ར་ག་སང་ཁུ་ཅི་ལ་ག་པི་ལི་ཐུ་ར་ཅི་བུ་ཏི་ལ་ནི་ཀར་ནི་ན་ཨ་མ་ནི་ནི་བ་ས་པི་ལི་ཡིས་ཀེ་ག་ཏ་ཅི་ག་ར་ན། པི་ལི་ནི་ཐུ་ར་ས་ནི་ཀ་ཧ་ཅང་སི་ཁི་ལེ་སན་ག་ར་ག་ཅིན་ཁུ་ཅི་ལ་གུ་ལེ་ན། ཏི་ནི་ཀ་ནི་པི་ལི་ནི་ཐུ་ར་ས་ཡིག་ཅི་མོར་ནི་ཏི་རང་ཡོད་ཅི་ན། ཉ་མོ་ཧོར་སམ་པ་ཡི། ནི་ཀ་ནི་ཧོན་ཅི་སི་ཡེ་སི་བ། ཐང་ཧོ་པི་ལི་ནི་ཐུ་ལོག་ཡི་ནི་ཧོན་ཅི་སི་ཡེ་སི་ས་ཤི་ཀ་ཡི་ཧ། པི་ལི་ནི་ཐུ་ར་ས་མ་ད་ཏི་ག་ར་ཅ། བ་ཙར་ཧང་ཧ་ཁུ་ཅ་ཁི་ལེ་ནི་ཧ་ཀ་ལ་ཅི་པི་ལི་ནི་ཨའུ་གུ་ན། ཅི་ཉིན་པུན་ཙི་པི་ལི་ནི་ཐུ་ར་ས་ལ་ཁི་ས་པི་ལི་ནི་ནོ་ཙི་ཧང་ནི་བོ་ཤན་ཤུན་ཤུན་ར་གུ་ན། ཡི་རང་གི་པི་ལི་ཐུ་ར་གུན་ས་མི་ཤི་པི་ལི་ན་སི་ཧན་གི་ཐུ་ར་བོ་རི་ཧ་སྟ་གུ་ན་ནུ་ཨ་ཏ་གུ་ན། ཐུ་ར་གུན་ས་མི་ཤི་སི་མན་པ་ལྱང་ཁི་ཅི་རི་ཇ་ག་ར་ག་ཏི་སྟ་ན། ཉ་ལྱང་ཁི་ཀུ་ལང་ནི་ཁི་ཏི་ཏ་ཡི་ན། ཏི་ནི་ཀ་ནི་མོ་རི་མ་ཧ་མོ་ར། ཁི་ལེ་ས་པི་ལི་ནི་ཀར་ས་ན་ཧ་རི་ཇི་རི་ཏི་ལ་ནི། ཐང་ཧུའི་ནི་ཀར་ན་ཨ་མ་ནི་མ་ལ་ཏ་ས། ཡེ་ཐུ་ར་ས་ལོ་སོ་བ། ཞི་ག་ལ་ཉིན་པུན་ཙི་ཉིན་པུན་ཙི་གང་ཤི་ཐུ་ར་ས་ཧོན་ཅི་སི་མ་ཧ་སྟེ་ལེ་ཤི་ག་གུ་ནི་ཤི་ཀི་བ། སྟེ་ལེ་ས་ནི་ཁུན་ཏུན་ཧ་ནི་ཧོན་ཅི་སི་ཨ་མ་ལ་ཀི་པ་སི་ཀི་ཏེ་སི་ནི་ད་ཚིལ་དི་ན། ཐི་ཁིན་གི་སི་ཐི་ཁིན་ནི་སི་ཀ་གུ་ནི་ལོ་ན། ཞི་ཡོན་དུ་པི་ལི་ནི་ཤི་གུ་མ་ར་ལ་ནི་ཐུ་ར་ག་ས་པི་ལི་ནི་སི་ཁན་གི་ཐུ་ར་སྟ་གུ་ནི་སྟ་གུན་གི་ཧ་ད་ཤི་གུ་མ་ར་ནི་ནི་ཀ་པི་ལང་ནི་ནི་མི་རིགས་དུ་ཅི་ནི་ཀི་ཅི་སྟུ་ལི་ཅི་ཤ་ཀ་ཏི་ཧ་ན། ཧ་ན་ཡི་ལ་ཉིག་དུར་ཅུ་དུར་ཁུ་ར་ཡ་མ་ལང་པ་ཏ་གི་སི་ད་སི་ཀ་ཡ། ཧ་ར་ནི་མ་ཝང་ལ་ཐ་གི་སི་ནི་ས། ཉིག་དོར་བི་ད་ཁི་ཆུ་ཁུ་དུ་རིན་ཅི་ར་ག་ནི་ནི་ནེ་ཁོན་ས་ར་སུ་ས་ཡ་མ་མི་དེ་གུ་ནོ་ཡང་གུ་ལེ་ཡ། ནི་ཀ་སྟུ་ལ་ས་པི་ལི་ནི་ཐུ་ར་ཅིམ་མུར་ནི་ཤ་ཀ་ཏ་དི་ན། ནིང་གི་ས་པི་ལི་ནི་ས་ཧན་གི་ཐུ་ར་ཤ་ཏ་གུ་ན། པི་ལི་ད་ཨ་མ་ཧོ་སྟི་ཡི་ཤི་ཡ་མ་ཅན་ཙི་ཤ་ཀ་ཀ། གུ་ར་ཤི་གུ་མ་ར་ནི་སྟུ་ལ་ས་ནི་ཨ་མ་ནི་པི་ཐུ་ར་པི་ལི་ནི་ཐུ་ར་པ་ཧ་ལ་ཧ་ན་གུ་ཐ་ད་ཧྭ་སྟི་ན། པི་ལི་ནི་ཐུ་ར་གུ་ར་པི་ཏ་ཁི་ཅི་ག་ཏི་ཁི་ལེ་སན་ཁུ་ཤི་ག་ར་ཅི་མུར་ས་གུ་ར་ཏི་རང་གྲུ་ཡོ་ནི་གྲུ་ཡོ་ནི་ནི་ག་ཡིན་ན། ནི་ཅིག་པི་ལི་ཅི་ན་ནི་རི་ཅ་ན། ནི་ག་རི་ཅ་གུ་ནོ་པི་ལི་ཤི་ཀ་བ་ནོ་ཀ། ཏི་ནི་ག་ནོ་པི་ལི་ནི་ཨ་ལུ་ནི་གི་ཅི་ནི་ནི་ཤན་ཧ་རི་ཅི་ར་གུ་ན། ནི་ཧུར་སམ་པ་པི་ལི་ནི་ཐུ་ར་གུན་དུ་ཧུ་ཏུ་ཡོ་ཅི་ན། ཨ་མ་ས་ད་མི་དེ་ཀུ་ཤ། བ་ཙར་ནི་རྐང་གི་ཡི་རི་ཁི་ཐུ་ར་གུན་ས་མི་ཤི་ཁི་ཏི་ཧུའི་ད་ཞུ་ཡན་དུ་ཤི་ཡོ་བཞི་ཁྲི་སོ་ཅི་ཅན་ཚ་ལ་ན། པི་ལི་ནི་ཐུ་ར་དི་ལ་ནི་ཝན་ཅི་སི་ནི་མི་ཤི་ཧར་ཅི་རི་ས་ཏི་མ་ད་དི་ར་དི་ན། རྐང་གི་ཐུར་ཧུའི་ནི་མི་ཤི་ཧར་ཅི་རི་ས་ནི་འབའ། བཞི་ཁྲོ་སུ་ས་པི་ལི་ནི་ཁུའི་ཟི་ནི་སེ་ན་ནུ་ཀ་ཉན་ནི་ད་མི་དེ་དི་ན། སེ་ནི་ཀུའི་ནི་ཁུའི་ཟི་ནི་ཇི་ན་ནི་ཀུ་ཅི་ར་ནི་རུལ་ད་སུ་ས་ནི་ཐུ་ར་དི་ལ་ནི་པི་ལི་ནི་ཁུའི་ཟི་ནི་ནི་ད་ར་ས་ཡང་ཤི་ཀུའི་ས་པི་ལི་ད་ཙ་མ་ར་ཀུ་ལོག་ཀ། ཙ་མ་ཀུའི་ས་པི་ལི་ལོ་ས་ཧུ་ཏུ་ན། ཡི་ཧུ་ས་ད་ནོ་ཙི་ར་ཡང་ཆི་ཀུའི་ཅི་ཏ་བ་ནི་ཁུན་དུ་ནར་ཐི་ཧོ་ན། ཏོ་ཀུ་ཨ་ཧང་གི་ནར་ལ་སམ་པི་ལི་ར་ཨ་ཧང་གི་ནི་ཐུ་ར་དི་ལ་ནི་ཡི་སན་ཅང་ལ་ཐུ་ར་དི་ལ་ནི་མ་ཏ་ག་ར། དི་རང་སི་མ་འབའ་ཁི་ཡི་ཀོ་ལ་ཨ་མེ་ཡི་ས་ལ་ཁི་ག་ར་ག་ནར་ལ་ག་ཤོན་ར་ག་ས་ན། པི་ལི་ནི་ཐུར་ཧུའི་ནི་མི་ལ་ཡི་ས་ཐུར་ས་ཆོས་སྟི་ར་ན། ཤི་ཀ་ཡི་ས་མ་ད་བ། ཏི་ནི་ཀ་ནི་ཐུར་ས་ཆུ་བ་རི་ཡུ་གུའི་ཧ་པི་ལི་ནི་ཨ་ལུ་ནི་གི་ཅི་ནི་ཐུར་ཧ་རི་ཅི་ར་ན་ནི་ལ་ད་ཤི་ཀ་ཤོ་ཡིན་ན། ནང་ཁ་མ་ཧ་ཐུར་ཧུའི་ནི་ཤ་ཧ་རི་ཅི་ར་ན། ཝན་ཅི་སི་ནི་མི་ཤི་ཧ་རི་ཅི་ར་མ་ཐུར་ས་ནི་གི་ཅི་ལུ་ས་ད་དི་ན། ཡི་སན་ཅང་ལ་ས་ཨ་མ་ད་པི་ལི་ཧོ་སྟི་ཅན་ཙི་ཤི་ཀ་བ། ཏི་པི་ཤི་ཧ་པི་ལི་ནི་ནི་ཀ་ཧར་ཁོར་ནི་མི་ཤི་ཧ་ར་རི་ས་ཡེ་ལུ་ས་ཧོས་བ། ནེ་སམ་པ་ར། ཧང་ཆིན་ཧང་གི་ཡི་ཧ། ཐུ་ར་གུ་ན་ཐུ་ར་གུ་ན་མི་དེ་གུ་ན་ཅི། ཧང་ཆིན་གུའི་ཧ་པི་ལི་ད་ཨ་མ་ཧོ་ལ་ཏི་ནོ་ཅན་ཙི་ཤི་ཀ་བ། ཏི་ནི་ཀ་ནི་པི་ལི་ཨ་མ་ནི་པི་ལི་ཨ་མ་ནི་ཧོར་ས་ལི་གི་ནར་ཏེ་ལ་སུ་ཅི་ས། ཅི་ཤེ་ལ་ཅི་ཁི་ལེ་ས་ཐུར་ཧུའི་ར་ནི་ནར་ཁུ་ར་ཐུར་ཧུའི་ནི་ཁུ་ཏི་ཤི་ཀ་ཡི་ཧ། ཧོར་པི་ལི་ལན་ཁ་སུ་ཅི་ཧ། ཐི་ནི་ཕུང་གི་ཏི་ས་ཐུ་ར་གུ་ཐ་ད་མ་ད་ཏི་ཧྥ་ར་ཏི་ན། པི་ཏང་ལ་ན་ཨ་ཡི་ནི་པེ་རི་ཁི་པི་ལི་ན་ཐུར་གུན་ས་མི་ཤི་བཞི་ཆང་གི་སུ་ཅི་པི་ལི་ན་ཐུར་ས་ཆུ་བ་རི་གུ་ཧ་ནི་ཀ་མི་དེ་ས་མི་དེ་ས་ཅི་ན་འདི་དི་རང་པི་ལི་ཏི་ད་སི་ན་གི་ཅི་ནི་ཀ་མུ་ལ་ནི། པི་ལི་ཐུ་ར་ད་ནི་པི་ལི་ན་ཤི་ཁུ་མ་ར་ག་ད་ཧར་ཅི་ར་གུན་ས་མི་ཤི་པེ་ན་ཁི་ཏི་ཧུའི་ཁི་ཏི་སམ་པ་ཧྥ་ར་ལ་ན། ཧྥ་ར་ཅི་གུ་ཏི་ལུ་གུ་མུ་ས་ནི་ཅི་ས་ཨ་མ་ནི་ཧོར་ས་ཆུ་བར་གི་ཐུ་ར་སྟ་ས་གི་མུ་ལ་ན། པི་ལི་ཅི་ན་ཀར་ས་ན་ཧར་ཅི་རི་གུ་མི་ཁ་ཨ་མ་ནི་ཝན་ཅི་སི་ཡ་སི་ཐ་ད་ནི་ཁུ་ར་ད་ན། ནེ་ཆགས་སྟི་ནི་པི་ལི་ནི་ཐུར་ཧུའི་ནི་ད་ཨ་མ་ནི་ཝན་ཅི་སི་ཡ་སི་ཧོར་ལ་ནི་ནོ་ད་ནོར་ད་ལ་ད་སོ་ཅ། ནོ་ད་དུ་གུ་ཐུ་ར་ཅིང་ཁུ་ཆི་ལ་ཀ་པི་ལི་ནི་ཐུར་ཧུའི་ནི་ཏུ་ར་ཅི་ཏིང་ཤི་པོ་ཧ་ན། པོ་ཅི་ཝན་ཅི་སི་ཡ་སི་ཧོར་ནི་ཤིག་སྟི་ནི་ཁུར་གོ་ཝན་ཅི་སི་མི་ཧ་ཐེ་ནི་ཐུར་ཧུའི་ནི་ཏིང་ཁ་ཧྲི་པིན་ཙི་མི་ཤི་ཅི་ཕ་ལ་ད་ན། མང་ལི་ནི་ཅི་ན་ནི་གཅིག་ནི་སྟི་ནི་ཏིང་ཁ་ད་ན། ནེ་སི་ཧུ་ཏི་ནི་ཝན་ཅི་སི་ཡ་སི་ཀ་ནི་ཐུར་ཧུའི་ནི་ཏང་ལ་ཏུ་ར་ཅི་པོ་ཏུ་ར་ཅི་པོ་ཨ་ཏི་གུང་ཧ་ཝན་ཅི་སི་མི་ཧ་ཁུ་ཤི་ལ་ཀི་པི་ལི་ཐུར་ཧུའི་ན་ཏུ་ར་རག་སྟི་ཅི་ནི་ཀ་ཧར་གི་ན། ཉིང་གི་ཅི་ནི་ཀ་ཧར་གི་ས་པི་ལི་ནི་ཐུར་ཧུའི་ནི་ཝན་ཅི་སི་ཡ་སི་ནི་ཏི་ག་ཅི་རང་ལན་ཏི་ག་ཅ་སི་ནི་ཏུ་ར་ཅི་པོ་ཅི་ཤི་སྟ་གུ་ཏི་ཁིང་གི་ལི་ཏི་ན། པི་ལི་ནི་ཨ་མ་ནི་ཝན་ཅི་སི་ཡ་སི་ནི་ཙུའི་པང་ཏི་ནི་ཁུར་གོ་ཐུར་ཧུའི་ནི་ཤན་ཡ་སི་ག་ད་ཧ་རི་ར་ན། ཉ་ཆགས་སྟན་ཨ་མ་ནི་ཡ་སི་ཧ་ར་སན་ཁུ་ཆི་ལ་ཀི་པུ་ལི་ཨ་མ་ཡི་ས་ཐོལ་གོ་ན་ཅི་ག་ཏི་ཅི་ཐེ་ལ་ན། ཐོལ་གོ་ནི་ཧ་རི་ར་གུ་ཙ་མ་ས་ནི་ཏ་ལིན་ག་ནི་ཧ་རི་ར་ན། ཏ་ལིན་ནི་དུ་ར་ཅི་བུ་བ་ཤི་གུ་མ་ར་ཧ་ཏ་མི་ཁ་ཧ་རི་ར་གུ་སོག་དུ་ནི་པུ་ལི་ནི་ཐོལ་གོ་ནི་ཡང་ཧ་ཏ་ཅི་ཧ་ཏ་རག་སྟི་ཅི་ནི་ག་ཧ་རི་གི་ན། ཉིན་གི་ས་པུ་ལི་ནི་ཧུ་ན་གུ་པེ་ནི་ཧ་ཤི་རི་ས་ཅིག་ཆོ་སྟི་ར་ཤ། ཧུ་ཏ་ལི་ཧ་ར་མ་ཏི་ཐུ་ར་གུ་ཐ་ད་ཆོ་སྟ་ཤ། ཧུ་ན་གུ་པེ་ནི་ཧ་རི་ས་མ་ལི་བ། པུ་ལིང་གི་ཨ་མ་ན་ཧོར་ས་ནི་སང་གི་ཐུ་ར་བུ་ས་ཡུ་ཅི་མུ་ནི་ཅི་ག་ཏི་ཁི་རེ་སན་སྟ་ར། སхан་ཐུ་ར་ཨ་ཏ་ཧོན་ཅི་སི་ནི་མི་ཤི་ཧ་རི་རི་ས། ཏི་པི་ཤི་ཧ་ཁོ་ནི་ཧ་རི་རི་ས། ཏི་ཡང་ནེ་ལ་སལ་དང་བ། ཤ་ཞོན་དར་ཅ་ཅི་ཧོན་ཅི་སི་ནི་མི་ཤི་ཧ་རི་ཅི་ར་གུ་ནི་ཧ་ཧ་གི་ཁི་ལ་ནི་ནི་ཅི་ཐུ་ར་གུ་ཤ། ནེ་པི་ལིང་ནི་སང་གི་ཐུ་ར་ཅི་བུ་ག་ས་ཨ་མ་ཤི་ཨ་མ་ཁི་ཁ་མང་ག་པུ་ཏ་ཁི་ཨ་མ་ཤི་ནུ་ཁར་གི་གི། པི་ལིང་ནི་ཐུ་ར་གུན་ས་མི་ཤི་ས་ར་ཤི་ཅི་ན་འདི་མི་ཁ་ཐུ་ར་གུན་ནི་མི་དེ་མི་དེ་ན། ཀ་ཨ་མ་ཤི་མི་དེ་ན་གི་ས་ནི་ཀ་ནི་ས་ར་ཤི་མུ་ལ་ས་མི་ལ་ཁི་ལ་ཡི་དི་ན། སོ་ནུ་ཆ་ས་ཡི་དུ་གུ་ནི་ལོ་ན་འུ་ཆི་ས་ཡི་དུ་གུ་ནི་ཡང་པྲ་ཤི་ན། དེ་ནི་ཀ་ནི་མམ་པེ་ར་མུ་ལ་ས་མི་ཤི་ཁི་ཏི་དུ་རི་ས་ཁུང་ཀོན་ཏ་སན་ཐི་ཁིང་ལོག་ག་ཤིར་པུ་གུ་ལ། མུ་ལ་ས་རི་ཏེ་ད་སྟ་ན་ཧ་ཏན་ད་ཀ། ཉ་ཀྲུ་ཡོ་ཉ་ཁི་ཏི་དུ་རི་ལ་ས་པི་ལི་ཁུ་ཤ་ཨ་མ་ནི་ཧོན་ཅི་སི་ཡ་སི་ལ་མི་ཁ་ནོལ་ད་སུ་ཅ། པི་ལི་དུ་ར་ཅི་བུ་ཤི་གུ་ས་ར་ཅི་ཡིས་ཀེ་མུ་ལ་ས་ཀ་ནི་ཁི་ལེ་ནི་ཅི་ག་ཏི་ནི་ཧྥུ་ཐང་གི་ལ་ཤི་ན། ཉ་སི་ཧུ་ཏི་ནི་པི་ལི་དུ་ར་ཅི་བུ་བ་ཨ་མ་ནི་ཏ་སི་ནི་ནི་ཏ་ར་བ་མུ་ལ་ས་ཤི་སུ་ལོང་གོ་ལ་ཧུའེ་བ། ཁྲིན་ཏྲ་མོ་ལུ་རི་ཅི་ཤི་ལ་ཤི་གུ་ཤ། པི་ལི་ནི་ཐུ་ར་གུན་ས་མི་ཤི་ནི་ག་འོ་ཏུ་རི་ཏི་ནི་ས་ར་ཤི་ནི་ཤི་གུ་མ་ར་ཐུ་ར་ས་ནོ་ཧྥི་ལན་ཐི་ནི་ག་ཤི་ར་ན། ཉ་ཅིག་མི་དེ་ག་གུ་ནོ་པི་ལི་ནི་ཅིག་ཉ་ཁི་ཏི་དུ་ར་ཐུ་ར་ཏོག་ལ་ཞ། པི་ལི་ནི་ཐུ་ར་ཏི་ར་ནོ་ཧུ་རང་ཁི་ཆེ་ཁི་ཤི་ཧུ་ན། པི་ལི་ནི་ཀར་ཀུ་ཅི་ནོ་ཤི་ཀ་ཏུ་གུ་ནོ་ནི་ག་ཁི་ཆེ་ར་ས་ན་ན། པི་ལི་ནི་ཐུ་ར་ཧ་ར་གུ་ནི་ག་ཁི་ཆེ་ར་ས་ན་ན། ཁི་ལེ་ས་པི་ལི་ཀར་ཐུ་ར་ས་ནོ་ཧ་རི་ཅི་ར་ཤི་གུ་མ་ར་ཧ་ཏ་ཧ་རི་རི་ས་ནི་ནི་ག་ཏྲིན་ཙི་བ། ཐུ་རང་ཁི་ལ་ཐུ་ར་ཅན་ས་ར་ཆི་ཀི། ཉན་གི་ཅི་ཁི་ཁི་ཆེ་ནི་ཏ་བ་ས་ནི་ག་ཨོ་ཀྲུན་ཐུ་གུ་ལ་ན། ཧུའེ་ཏ་ཧུ་རང་ཏ་ཐུ་ར་ཅན་ས་ར་ཆི་ཀི་མ་ལི་བ། ནི་ཅེ་ནི་ག་ཨོ་ཧྥུན་ཀྲུན་ཏུ་པྲ་ག་ཏི་ན། ནི་ཅེ་ནི་ནི་ག་ཀྲུན་ཐུ་ཀྲུན་ཐུ་ཏུ་སྟ་ཅིན་ཏ་ཡི་ན། པི་ལི་ནི་ཀར་ནི་ཧ་ར་རི་གུ་ཉན་གི་ཅི་ས་གུ་ནི་ཧུ་རང་ཏ་ཁི་ཆ་ར་ས་ན་ན། པི་ལི་ནི་ཐུ་ར་པོ་གུ་ཀར་ནི་རྐང་གི་ཐ་བུ་འདོ་ཧ་ར་ཧྥུན་ཀྲུན་ཏུ་ཧ་ར་ན། ཧུ་ཅིན་ཧྥུན་ཀྲུན་ཏ་གུ་ཏ་བང་ག་ཏུ་ར་པུ་ཏ་ཁི་ནི་ག་ཁི་ཆེ་ནི་ག་ཁི་ཆེ་འདི་ཤི་ཏུ་ཧ་ན་ཡིལ་ཏུ་ནི་ག་ཁི་ལེ་ཡ། ཐུ་རང་གུ་ཁི་ཆེ་ར་ས་ར་ཆི་ཏུ་ཡ་ན་ཐ་གུ་མི་དེ་ག་གུ་ནི་ཡི་ན། ཐུ་རང་གུ་ཁི་ཆེ་ར་པི་ལི་ནི་ཀར་ནི་ཅི་གུ་ཏི་ལ་ན། མི་ཐ་བུན་ཅི་རོང་ཧྥུན་ཀྲུན་ཏུ་ནི་ག་ཧུའེ་གུ་ཏི་ལ་ན། ནི་ག་ཧུ་ཏི་ལ་ཅི་པྲ་ག་ས་རྐང་གི་ཧུ་ཅི་མེའུ་ཀྲུན་ཧ་ཀི་ལེ་ན། ཏི་ནི་ག་ཀྲིན་ཙི་ཧ་ཧུ་ཏི་ལ་ཅི་མ་ལི་ཏ་ཏི་ན། མི་ཧུར་ཏོ་ཧུ་ར་ཧྥུན་ཀྲུན་ཏུ་ནི་ག་ཧུའེ་གུ་ཏི་ལ་ན། ཧུ་ཏི་ལ་ཅི་པྲ་ས་ཐ་ཡིན་ཏོ་ཅི་ར་མེའུ་ཀྲུན་ཧ་ཀི་ལེ་ན། ཧུའེ་ན་ཧ་པི་ལི་ནི་ཀར་ནི་ཨ་མ་ནི་ཉེ་ཏི་ན། ཐུ་རང་ནི་ཐུ་རང་ནི་ཐི་ཀི་མ་ལི་ཀ་ནི་ཀ་ཀྲིན་ཙི་ཀར་ནི་ཧུ་ཏི་ལ་ཅི་ཧོ་སྟིན་ཏ་ཏི་གུ་ཏི་ཨ་མ་ཏ་ནི་ཅི་མ་ལི་བ། ནེ་སོ་ཏི་ནི་པི་ལི་ནི་ཐུར་ཧུའེ་ནི་ཏུ་ར་ཅི་བུ་ན། ནེ་ཐེ་ནི་ཨ་མ་ནི་ཤི་ཀ་ཏི་ཅི་ནི་ཏི་ལ་ནི་པི་ལི་ཏུ་ར་ཅི་བུ་ན། ནེ་ཆགས་ཏི་ནི་པི་ལི་ཨ་མ་ནི་ཧོར་ཐུ་ར་ཤི་ཀ་ཏི་ས་ཡང་ལ་ཅིན་ཐན་གི་ཅི་སུ་ནི་ཧུ་རག་ཏི་ཅི་ཧོ་ཏི་ན། ཀར་ཨ་མ་འདི་ཁུ་རུ་ཏོག་ལ་གུ། ཐེ་མོ་ནི་ཀ་ར་ས་ཐུ་ར་གུ་སུ་ནི་ཀ་ཏ་ཅི་ཕུན་གི་ཨ་ར་ན། པི་ལི་ཨ་མ་ནི་ཁི་ལ་ར་རི་ཏེ་ཅིན་ཙ་མ་འདི་རི་ས་ར་ན། ཧ་ནེ་ལ་ ཉིང་ཏུ་ཅི་ཏུ་ཁྲེ་ཡ། མ་ལང་པ་ཏག་སི་ཏག་སི་ཁེ་ཡ། ཧ་ནེ་ལ་སི་ནེ་ས། ཉིང་ཏུ་པ་ཏག་གི་མི་ཤང་གུ་ནི་ཅི་ལ་གུ་ལི་ཡ། ཉེ་ར་པ་ཏག་གི་ཁ་ལེ་གུ་ནོ། ཉེ་ནེ་ཁུན་ས་ར་སུ་ས་ཡ་མི་དེ་གུ་ནོ། ཨ་མ་ཤི་ཐུ་ར་ན་ནེ་ས་མ་སི་མ་བེ་ལེ་ན་ཧ་ནེ་ལ་དང་ཁ་ལེ་ཡ། པ་ཏག་གི་མི་ཤང་གུ་ནོ་ཅི་ལ་གུ་ལི་ཡ། པེ་ན་གུ་དུ་ལ་ས་ཡ་ཉང་གི་ཅི་སུ་ནི་སེན་དུ། ཉེ་སུ་གུ་ས་པི་ལི་ད་ཤི་ཀ་ད་ཨ་དོག་ན། ཐྲ་གུ་སུ་དུ་ནོ་ས་ར་ཆི་ནོ་ཡི་ད་ག་ཅི་ཨ་ལ་ནི་གུ་ཅོ། ས་ར་ཆི་ནོ་ཡི་ད་ག་གུ་ནི་ནོ་ཨ་མ་ཤི་ནི་ག་སི་ལ་ད་གི། ཐྲ་དི་ལ་ནོ་ཆི་ས་ར་ཆི་ཏུ་འུ་ན་ལོ་ཧན་ཤི་གི་གི། སང་ར་ཡི་དི་ཅི་ཀྲན་ཤི་ཡི་ཧ་འོ་ཧ་ར་ན་སང་ར་ན་ཏན། ཏན་ཁི་གི་གི་ད་ཡི་དུ་གུ་ནོ་ནི་གི་ཅི་སི་ལ་ཏམ། ཐྲ་ཅིན་ཁུན་ནེ་ཆགས་ཏུ་ཨ་མ་ཁི་ཅི་ཁུ་ཅི་ག་ར་ག་ཅི་ཐྲ་ས་ནམ་པ། ཐྲ་ཅིན་ཁུན་ནེ་སོག་ཏུ་ནོ་ས་ར་ཆི་ནོ་བ་ར་རོག་ཏུ་ནོ་ཕུ་ཙི། པི་ལི་ཐུལ་པི་ལི་ནོ་ཐུལ་གི་ནོ་ཨ་མ་ནི་ཤི་གུ་མ་ར་ཨ་མ་ནི་ཏུ་ནང་ཁ་ཁུར་གུ་ཐེ་མོ་ནོ་ཏྲ་ཀ་ར་ཅི་གུ་ཧ། ཡང་པི་ས་ན་ཀ་ལ་དེ། སུ་ནོ་གར་སུ་ནོ་གར་ག་དེ། ཐུལ་གི་ནོ་གར་ར་གུ་བ་རང་གར་ར་ན་ཤི་གུ་མ་ར་ནོ་ཏུ་ར་གུ་མ་ཧ་ནི་ནོ་ཁུ་ཅི་གར་ག་ཅི་ཐུ་ར་སུ། ཨའི་ཀུ་ནོ་མ་ཧ་ནི་སི་ལི་དམ། སུལ་གི་གར་ལ་ན་ཐུལ་གི་ནོ་ཀི་ཏི་ག། ཏ་རང་ནས་སུ་དུ་ནོ་སུལ་གི་གར་ལ་ན་པི་ལི་ནོ་ཧ་བ་ར་གོ་སུ་ནི་ནོ་ཐི་གར་ག་དི། ཕི་ཅི་ཧ་ཆང་ལ་ས་འུ་ཚི་ར་ཧ་པི་ལི་ཏ་ཤོན་ར་གམ། ཡ་རིག་ནི་ག་ར་རི་གུ་སུལ་གི་གར་ལ་ན་པི་ལི་ནོ་ཐུལ་གི་ནི་ནོ་ཅི་ག་ཏ་ཅི་ཐེ་ལ། ཐུལ་གི་ནི་ནོ་ཧྲི་པན་ཙེ་ག་ར་རི་གུ་སུལ་གི་རག་ཏ་ཅི་མི་སྐུ། ནིང་གི་ས་པི་ལི་ནོ་ཏ་ལི་ནོ་ག་རི་རི་ས་ཆོ་ལྟ་ཤ། ནི་ག་ཏ་ལི་ནོ་ག་ར་རི་གུ་ཡོ་ནི་ག་ཏ་ལི་ནི་ནོ་གར་ག་དི། ཧོ་ཏ་ལི་ནོ་ནི་ག་ཧ་ནི་ག་ཧུའི་ཏ་པི་གར་ག། ཐིང་ཤ་ཨ་ཏམ། ཧོ་ཏ་ལི་ནི་ག་ར་རི་གུ་ཏི་ལེ་ལ་ས་ནི་ཆོ་ར་གི་ག་ར་ར་སྟ་གུ་ཐོ། པི་ལི་ནོ་ཐུ་ར་གུ་གོ་ར་ད་ཁི་ཅེ་ར་ནོ་བུ་ད་ཁི་ཡ་མི་དེ་ཅི་ནུ་ཁར་གི་གི། པི་ལི་ནོ་ཐུ་ར་ག་ར་ག་དུ་གུ་ས་ར་ཅི་མུ་ལ་ས་ཡི་དུ་གུ་ནོ་ལོན་སི་ལ་ད་ཤ། ཁི་ཏི་ཧྥིན་ཀྲུན་ཏོ་ཨ་གུ་པི་ལི་ནི་ཀར་ནི་ཡང་སང་དུ་ཧོ་དུ་ལུ་གུ་ཐོ། ས་ར་ཆི་ནི་ཡང་སང་དུ་ཡི་དུ་ག་ན། ཏན་སི་མི་ཤི་ཀུ་ཐི་ཁི་ཆི་ར་གོ། པི་ལི་ག་ར་རི་གུ་ཐེ་ར་ནི་ཧུ་སིང་ལེ་ཤི་ན། ནེ་སི་ཧུ་ཏི་ནི་ཐེ་ནི་ཐེ་ནི་ཉིག་སྟི་ནི་ན་ལ་སུ་སང་ཀར་སུ་སང་ཀར་ཡ་ཉིག་ས་ནི་ཉིག་ར་པོ་ར་ན། ཐེ་མི་ལ་ཏ་ས་ཀར་ནི་ག་ཏ་ཅི་ཅི་ར་ན། ཧུའི་ན་ག་ཐེ་ཡ་ཤི་གུ་མ་ར་ལ་ག་ག་ཏ་ག་ར་ར་ན། པི་ལི་ནི་ཐུ་ར་ག་ར་གུ་ཐུ་ར་ག་ཅི་ནུ་ཁར་ཆི་མ་ལི་མ་མ་ག་ར་ན་པི་ལི་ནི་ཧ་བ་ར་གུ་ཁུ་ཆུ་ཐུ་ར་གུ་སུ་ལ་སུ་ནི་ནི་ཐི་བ་ག་ར་ག་དི། ག་ར་ན་ཨའུ་ཅི་ག་ར་ག་སི་ག་ར་ག་ཨ་ཏ་ས་ཁུ་ཆི་ལ་ན་ཤི་ཁ་ག་ར་ག་དི། རི་ཡན་ཏ་ག་ཀྲོ་མི་ཤིག་ཤིན་དང་ཤི་ན། སུ་ལ་སུ་ནི་ཡི་དང་ཨ་བ་དུ་གུ་ཤ། ཨའུ་ཅི་ག་ར་ག་ཨ་ཏ་ས་པི་ལི་ནི་འུ་ཆི་ཁ་ནི་ནི་དང་ལ་འུ་ཐང་ལ་ཨ་ཏ་ས། པི་ལི་ནི་ཨ་མིན་ཏི་ནི་ཤན་རུག་ན། ཏི་ཧ་ཏི་རང་ནི་སུ་ལ་སུ་ཁི་ནི་འུ་ཆི་ཁ་ལ་ཀི་འུ་ཁུར་འུ་ཁུར་རོ་ས་པི་ལི་ཏི་ཧྥི་ཡན་པི་སི་ཁ་ཏི་ན། ཐི་ཁིན་གི་སི་ཀ་གུ་ནི་ལོ་ན་ཐི་ཁིན་ནི་སི་ཀ་གུ་ནི་ལོ་ན། པི་ལི་ནི་ཨ་མན་དུ་གུ་ད་ཧ་བ་ར་གུ་སུ་ལ་སུ་ནི་ནི་ཨ་བུ་ད་ས་པི་ལི་ཏི་ཀར་ཏི་རང་ཧར་ཤི་གུ་ཧ། ཧ་ར་ན་ཀ་ནི་ཁོར་ལ་ར་ནི་ཁི་ཏི་ཧར་ག་ད་པི་ལི་ཅི་བུ་ལ་དམ། བུ་ལ་ས་མ་འུ་ཅུ་ཅིར་ག་སྟ་ཤ། ཙ་མ་ས་ན་ཅི་ཁུ་ཙི་ནི་པང་ལ་ཅི་ཧ་ཅི་ལུ་གུ་ཤ། ནམ་པ་ཨ་ཡི་ཐང་པི་ལི་ནི་ཁུ་ཙི་ནི་ནི་པང་ལ་ཅི་ཧ་ཅི་ལ་གུ་ནི་ཁ་ད་མི་ཏེ་ན་ཨ་མ་ཤི་ཧ་ཅི་ལ་ནི་གུ་ནི། ཁོ་ནི་ཀ་ས་པ་ནི་ནི་ཧྲི་པ་ཙི་མ་སྟ་ད་ན། ཅི་སི་ཧྲི་ཏུ་ལུ་གུན་ས་མི་ཤི་སི་མ་མོ་ཤི་ཨ་རི་ལ་གུ་གུ་ལོ་ན། ཧྐང་གི་ཁོན་ཧེ་ཆི་ལ་ན་ཧེ་ཆི་ལ་ན། ཧ་ན་ཧེ་ཆི་ན་ཁྲིན་འགྲོ་ཡང་ལ་ན་ཡང་ད་ཧྲི་ཏུ་ལ་ན། ཡང་ལ་པ་ཧ་ཟ་ཨ་རི་ལ་གུ་ན་མི་ཏེན་གོ། ཐིང་གི་ས་ནི་ཧེ་ཆི་ཨ་མ་ར་ད་ཉིའུ་ར་ནི་ཁི་ཆེ་ད་ཕི་ཆི་ད་སུ་ཅ། ཕོ་ཧྲང་ཧྥང་གི་ཅི་མི་ལ་དཔར་གི་གཅིག་ནས་བསམ་པ་ག་ཅར་སི་རུ་སོང་ན། ཉན་ནར་ཁུར་ས་མ་ལིག་ལ་བསྐོས་བ། ཙུའུ་ཧུའེ་ན་ཧ་ཝུ་ཆའོ་ར་ཤོན་ཧ་ཝུ་ཆའོ་ན་རིན་ད་དི་ན། ཐི་ཀིང་ཧ་ཁི་ཡུ་སྟན་ཀོ་ཧ་ཁུ་ནི་ཝུ་ཚི་ར་ཧ་ཨ་ལ་དི་ན། བ་ཙ་ཤི་ཀ་ཞུ་ཡང་དང་ཐི་ཀིང་ནི་ཕུང་གི་ས་སི་མན་པ་ཧི་མ་ལི་མ་མ་ཝུ་ཆའོ་ནི་སྟུ་ལི་ཧུ་ལ་ནི་ཐི་རི་ས་ནི་ཀོན་ཙིང་གི་པེ་ལ་ཧ་ད་ས་ཀྲི་ཅི་ཝུ་ཅི་ལ་ཧ་ན། ཁུ་ནི་ཨ་མ་ནི་ནི་ཅིག་ལ་ལྟ་ན། པི་ཏང་བ་ནི་ཨ་ཡིལ་དུ་ཧ་ན་ཉ་ནི་མི་ཏན་ཀ་ཧ་པི་ལི་ནི་ཁུ་ཟི་ནི་ནི་སྟུ་ལི་ཏི་ལ་ནི་ཡི་ད་ཨ་རི་ལ་ཧ་ཅིག་ཧེ་ཆི་ན་ན། ཧེ་ཆི་ར་གི་ཕོ་ཧྲང་ཧྥང་མི་ལ་ནར་ལ་ཧ་ཅིན་དཔར་གི་སྟུ་ལི་ཏི་ལ་ནི་ཆི་སི་ལ་གི་པི་ལི་ནི་པེ་ར་ནི་ར་ས། པི་ལི་ཙུའུ་ཧུའེ་ན་ཧ་ཝུ་ཅི་ལ་ཧ་ད་ཧུ་ཏི་ན། ཨ་པ་ཨ་མ་ཁུ་ཏུ་གུ་ཁུན་ཏི་རང་མི་ཏན་ཀ་ནས་ཏོ་ཙ་ཨ་མ་ག་ཧུ་ཤེ་ས། ནས་ནར་ནི་ཅི་ན་ཧི་པི་ལི་ཏི་ན་ཐི་སན་ནར་གོ། པི་ཏ་ཧི་ཧ་ན་ན་དུ་འདི་རི་ནི་ཁ་ལེ་ཅི་མི་ཏན་ལ་གུ་ནོ་ཧ་ན་ཡི་ཏང་ཉ་ནི་མི་ཏན་ཀུ་ཤ། པི་ལི་ཐུ་ར་ཁུ་ཟི་ནི་ཧ་ཅི་ལ་ས་ཧེ་ཆི་ན་ཨ་རི་ལ་གུ་ནོ་ཁུ་ཏུ་ཀྲུན་ཡོ་བ། ན་ཡང་ལ་ཧེ་ཆི་ན་ཨ་རི་ལ་གི། ཨ་མ་ཤ་ཨ་རི་ལ་གི། པི་ལི་ན་ཨ་མ་ཧ་བར་ས་ནི་སུ་ལ་སུ་ན་ཨ་བོ་པི་ར་ག་ས་སྐང་གི་ནི་ཀ་ཧྥིན་ཀྲུན་ས་གི་གུ་ལ་ན། དེ་ནི་ཁོར་ཆེ་ནས་མ་ས་ས་ཀྲུམ་ཅི་ལ་གི་ས་ནི་ཀ་ཅང་ར་ཏ་ལན་ཐ་ཝན་ལ་འདུག་དེ་ཅིའུ་ཅི་ན་པི་ལི་ནི་ཁུ་ཟི་ས་སྟི་ནི་ནི་ཀ་ཆོན་ཚ་གི། ཁུ་ཟི་ས་ས་ག་ད་ཅི་ཅན་ཐོག་གི་ལིམ་ཞི་ནི་ག་ཅར་ཏི་པི་ཏི་ཧན་སྟ་ཟི་ལ་ནི་ཀ་ཆོན་པང་ལ། དེ་ཡང་ཙ་ཁི་ས་ག་ཅར་ས་ག་ད་ཅི་ཅན་ཐོག་གི་ལིམ་ནི་དེ་པི་ཤི་ཧ་ནི་ཀ་ལིམ་ཞི་ནི་ག་ཅར་ཏི་ནི་ཡང་ནི་ཀ་པང་ལ་ཅི་ཙ་ཁི་ཙ་ཁི་ལ་དི། ཞི་བ་ལ་ཁི་ཤི་ཧུར་སང་པང་ལ་ཅི་ཙ་ཁི་ན། ཙ་ཁི་ཐ་ནི་སན་ཅང་ལ་ཁུ་ཤི་ཡི་ཤི་ཤ་ཀ་ཧ་ཁུ་ཟིན་ཚི་ལ་དམ། ཧུ་ཏར་ཧུའེ་ཙ་ཁི་སན་ས་ཧ་ད་ཅི་ཅན་ཐོག་གི་ལིམ་ཞི་ག་ཅར་ས་ནི་ཧེ་ཆི་ལ་པོ་ག་དེ་ད་ནིམ་པ། ཁུ་ཚུར་གུ་ལེ་ལ་ས་ནི་གི་ཅི་ནི་ཆི་སི་ཉི་ནི་ཅི་ཁ་པོ་ག་དེ་མ་ས་ཀྲུམ་ཅི་ལ་ས་ནི་ཀ་ཅང་ར་ཧོར་ཅན་ཐ་ཝན་ནི་འདི་ནི་ཏན་ཅིག་ར་སྟུ་ལ་སན་ཐན་ཉིག་སྟི་ནི་ཀ་ཚ་གི། ཙ་མ་ས་ན་ནི་ཀ་ཅང་ར་ཏ་ལན་ཐ་ཝན་ནི་འདི་ནི་ཅིག་ཅན་ལ་ཡང་ནི་ཀ་ཚ་གི། འདི་ཡི་ནི་ཀ་མི་ཏེ་ཨ་ཀུ་ནོ། ཨ་ར་སི་ནི་བི་ཚ་གི། ཚ་གི་ས་པི་ལི་ནི་མི་ཧ་ར་སི་ཉི་ནི་ཤ་ཤ་གི་དམ། ཧོར་སམ་པ་ལ་ཚ་གི་དུ་གོ་མ་ས་ས་ཀྲུམ་ཅི་ལ་སན་ཨ་རིན་ཧེན་ས་པུ་པེ་སི་ལ་ཏི་ར་ནི་ཧ་བ་སྟ་ཟི་ལ་པང་ལ་དེ་ད་ལུག་ན། པི་ལི་ནི་ཐོར་བ་ཁུ་ཟི་ནི་ནི་ཧ་ཅི་ལ་དུ་གོ་ཙ་མ་ས་ནི་ཀར་ནི་ནི་གར་ག་གུ་ཤ། ཀར་ནི་ནི་སང་གར་ག་ཨ་ཏི་ས་ཨ་མ་འདི་ཨ་མ་འདི་སྐྱོན་ཡིན་ལ། ཐེ་ར་ས་ན་ཆི་ས་གར་གུ་ནོ་ལོན་ཏ་དུ་གུ་ན། ཆི་ས་ལོན་གར་རི་ས་མ་ཁུ་ནི་པེ་འདི་ཡུག་ཅིན་ཆི་ས་ཆུང་ཏ་ས་ཙུའི་ཧུའེ་ན་ཧ་ཨ་མ་ནི་པེ་ར་ནི་ཆི་ས་ཆུང་ཏ་དུ་ན། ཐིང་ས་ཨ་མ་ཤི་ནས་གར་ཡིན་ཨ་བ་གར་ག་ས་ནིམ་པ་ནས་ཡོ་ཅུང་ལ་བསྐོས་བ། གར་ཡིན་ནས་ཐེ་ནི་ནིག་ས་ནི་ནིག་ར་ཅི་པོ་ཅི་རི་ཅི་གུས་ཁ་ནི་ཁོར་ཅི་ས་ར་ཆི་ནི་ཁི་ལེ་ར་ནི་པི་ད་ར། ཁུས་སི་ས་ནི་ཧ་ད་ཅི་ཡུ་ཧ་ད་པི་ཆི་ད། ཆི་ད་ས་དེ་པི་ཆི་ཧ་ད་རི་ས་གར་ནི་ཧོ་ཅན་ཐོག་གི་ས་ནི་ག་ཅན་ཐོག་ནི་ཐེ་ཐུ་ར་ལེ་ལ་སོ་ན། ལེ་ལ་ས་ནི་གི་ཅི་ར་ས་ནི་ཆི་སི་ཇུ་ཤ་ཀ་ཐ་ན་རུ་སུ་གུ་ཐོ། རུ་སི་ས་ཨའི་ལི་ཁུ་ཐ་ན། རུ་སི་ས་ཨའི་ལི་ཁུ་ཐ་ན་ཐུ་ར་ས་དེ་ཞི་མང་པ་ཅིན་དུ་ཧྥ་ལོ་ལུ་གུ་ཐོ། ཨའི་ལི་ས་ར་ཆི་ཁི་སྐང་གི་ཅུ་ཆི་སི་རུ་ས་པ་ར་ཁུ་ཐ་ན། ཞི་ཡོན་དུ་ཐུ་ར་ས་ཆི་སི་ག་རི་ས་ད་བུ་ལ་གུ་ནི་ཡིན་ན། ཀར་ཐེ་ཐུ་ར་ནི། ནི་ཀི་ཅི་ལེ་ལ་ས་ད། ཨ་བོ་གར་ག་ཅན་ས་བ་ཡིན་ན། ཨའི་ལི་ཡ་མ་ས་བ་དུ་གོ། ཆུ་ཧྲི་ཆི་སི་རུ་སི། གྲུ་ལ་ཧ་ཨ་དི་ས་ད་རང་ཕ་རན་དི་ནི་མ་རྒྱ་ཅི་སོ་ན། ནུ་དི་ན་པིང་གི་སང་ལ་གི་ནི་ས་ར་ཆི་ནོ་ཧུ་ག་དི་ན། ཧ་ནེ་ཡི་ལ། ཉིག་དུ་བུ་ཏ་གི་སུར་ག་ཇི་དི་རི་ཁུ་ཧྲེ། མ་ལམ་བུ་ཏ་གི་ཡང་སྐལ་དི་ཡ། ཧ་ནེ་ལ་སི་ནི་ས། ཡིན་ཏོ་པི་ཏ་ཁི་སི་མ་བི་ལི་ནི་མི་ཤང་མི་ཤི་ཀུ་ཏུར་ནི་ཅི་ལ་ག་ཅི་ཡང་ཧ་ནེ་ལ་དུ་ཀུ་ལི་ཡ། མུ་ལ་ས་ནེ་ཀར་ནི་ཐེ་ར་ས་བཞི་ག་ཧུ་ར་རི་ཅ་གུ་གུ། ཏི་ཐུ་ར་ག་ཅིན་ཁུན་སོ་ལ་ཧུའི་ག་ར་ན་ས་ར་ཅི་ནི་ཁི་ལ་ར་ནི་ཐི་བ། སྐད་ཆའི་ཧུར་ནི་ཁི་ལ་ག་ད་ས་ནི་ཐེ་ནི་མི་ཤེས་རག་ཏི་ནི་ཐི་བ། ཏི་རང་གུ་ར་ཏི་རང་ཧུར་ན་སྤྱི་འུར་ནི་ཐི་བ་གི། ནི་ཐེ་ཧུ་ཏི་ལི་ཅི་མི་ལ་ཏི་ཅི་ཧུ་ར་ཏི་ལ་ནི་དུ་ར་ཅི་ད་རི་ན། ཏི་རང་ནི་སུ་ཏི་ནི་བ་རང་ཧ་ར་ལ་ན་ཁུའི་ཙི་ས་ནི་བ་ར་དུ་ར་ཅི་སུ་ལི། ལེ་ལ་སང་ཀར་ནི་ཨ་བ་ཤི་གུ་མ་ར་ག་ད་ཁུར་གུ། ཏི་ཧོ་ག་ར་ལ་ན་ཨ་བ་ནི་ག་རག་སྟ་ཅི་ཧར་གི་ཅི་ཨ་བོ་ད་ནིམ་པ། པི་ལི་ནི་ཀར་ནི་ཤི་གུ་མ་ར་ག་ད་ག་ར་རི་གུ། ཏི་ཏི་རང་ད་ཧུ་ཏུ་སན་ཅང་ལ་གུ་ཤ། ས་ར་ཤི་ནི་ཧྥུ་རི་ནི་རྒྱ་ཅི་ཆི་སི་རུ་སྐུ་ནི་ལོ་ན་ནུ་གུ། ནི་ཀ་ཡི་རི་ནི་ཀ་ཧུའི་པི་ལི་ཐུ་ར་ས་ནང་ཁ་མ་ཧ་ཧུ་རང་ཅང་ཧུ་ཧྲིན་ཆི་སི་རུ་སི་ཏི་ན། ཉན་ས་ལོན་ཏ་ས་ཏི་ཕྱི་ཧ་ཐུ་ར་པ་ཧ་ལ་ཞི་ཅི་ཡི་ཀྲུ་ལ་རུ་སི་ས་སྐུལ་ཏི་ར་ཡ་མ་པི་མུ་ལ་མ་ལི་ཞུ་ཡན་ཏི་ཅི་ཁུར་གེ། ཞུ་ཡན་ཏི་ཤི་ཀུ་ཆི་མོ་ཚུའི་ཚ་སུ་གི་ཅན་ཐེ་ནི་ཆི་རག་ཏག་ཅན་སི་མང་གི་ཕ་ན། ཉ་གཅིག་ནི་ཕ་གོ་ཐེ་འཇི་ན་ཆི་རག་ལྟ་དི་ན། ཆི་རག་ལྟ་དི་ས་ཐེ་ར་གོ་ཆི་སི་ལྟ་ཙི་ནི་ཅི་ཁ་ཅི་ཁ་གྲུ་ལ་ཧ་ས་ག་ད་ཅི་རུ་སི་ཅིན་ཆི་སི་ཆུན་ད་དི་ན། ཐང་ཧུན་ནི་ཇེ་ག་ཇ་སྟ་ཉ་ཐེ་ནི་ཆི་རག་ལྟ་ཁ་ལྟ་ཅིན་ཅུ་ཡི་ཧ་ཨ་མང་ཁ་ཕ་གུ་ན་ཨ་མ་ཁ་ཅི་ཕ་གི་ནི་ཞི་ཡོན། ནི་ཞི་ག་ནི་མི་དེ་ཀུན་ཤ། ཧང་གི་ཨ་ཡི་ལ་ནི་ཕ་ཅན་ཅུ་ཀམ་པན་དུ་ཅུ་ཀ། ཏི་ནི་ག་ཧ་མོང་གོལ་ཁུན་དུ་རང་པི་ལི་ན་ཁུ་ཏ་ས་ན་ཀུ། ཧ་ཏ་ཐུ་ར་ཀུ་ཐུ་ར་ལང་ཀ། ཡི་ཐུ་ར་ས་ཆི་ཅི་ན་ཁུ་ཏ་ན་ཅི་ན་ཤ་ལ་པི་ཐུ་ར། མི་ནི་ས་ན་ཧ་ཆི་ཐུ་ར་ཀུ་ན་ཀུ་ཀུ་མ་ལི་ཀུ་ཅི་ཐ་ད་ཏུ་ཏུ་ཡི་ཅན་སི་མ་པ་ནི་ཏུ་ཏ་ར། ཁྱ་ཁི་རི་ས་ཡང་ན་ཅི་སི་མ་ན་ད་དེ་ལ་ར་ཀུ་ཐོ། ཁུ་ཏི་ན་ཀ་ཧི་ནི་ནུར་ཁ་གི་ཅི་ཐུ་ར་ས་ནི་ཀ་ཧ་སེར་ལ་ཡི་ག་ར་གུ་ན། ཏི་ནི་ཀ་ཧ་ཅན་ཙི་ག་ར་ས་ད་ལི་ཡ་ཡི་གུ་ན། ཧ་ན་མི་ཏན། ཏོ་ཀུ་ཏི་ཏི་ཞུ་ཡན་ཏི་ཆི་ཤི་པི་ལི་ཐུ་ར་ས་ག་ར་ཅི་སེར་ནི་ད་ཁ་ཅང་ནི་ད་ཤི་ཀ་བ། ནི་ཇེ་ཆེན་སང་ཐི་ཁིང་གི་སེར་ནི་ག་ར་ག་ད་གུ་ན། ཨེ་ཁུ་ཏི་ན་ཐུ་ར་ས་ཆི་ཅུ་ཐི་ཁིང་གི་སེར་ཡི་ག་ར་ཤི་ད་གུ་ན། ཞུ་ཡ་ས་སི་མ་པ་ཐུ་ར་ག་ལ་རི་ས་ནི་ཀ་ཧ་ཁུ་ཟི་ནི་ནི་ཤི་ཏུ་ལི་ཏི་ལ་ནོ་ཀ་ཁི་ཡང་ན་ཅན་སི་མ་ནི་སི་མ་ནི་བར་ཅི་གུ་ཏོ། ཐིང་གི་ས་ཆི་ཕོ་ཧྲང་ཧྥན་ནར་ཁུར་གུན་ས་ལི་ཡ་ཡི་གུ་ན། ཆི་སི་རུ་ས་ཨ་མ་ཏི་ཤི་ཁ་ཤོན་ར་ག་གུན་ས་ཡི་ཡ་ཡི་གུ་ན། ཀ་ཁི་ཅིག་ན་བར་ཅི་གུ་ཏོ། ཅིག་ནི་ཕ་གོ་ས་ཆི་སི་རུ་སི་ཀུ་ནི་སི་ལ་ཏ་ཏི་ན། ཏི་ནི་ཀ་ནི་ཐུ་ར་ས་ལུ་ས་ཡི་ཧ་འདི་ཤི་ཏི་ཁི་རེ་ས་པི་ལི་ནི་ཀོན་ཅི་སི་ནི་མི་ཤི་ག་རི་ག་རི་ཅི་ར་ནི་ཧ་ཨ་མ་ཁི། ཉ་སོ་ཏི་ནི་སི་མ་པ་ཏི་ཅིན་ཡ་ཡི་གུ་ཏོ་ཨ་མ་ཅི་ཧྥ་མུ་ལ་ཅི་ཐུ་ར་ག་ར་གུ་ནི་ཧ། ཏི་ཕྱི་ཧ་ཀ་ཁི་བར་སན་ས་བ་ལ་ན་ལ་ཁ་ག་ར་ཤི་ཏ་གུ་ཏོ། ཨ་མ་ཅི་ཁི་རེ་ས་ད་སི་མ་པ་ཐ་ཏི་ཡི་ས་ཨ་མ་ད་པི་ལི་གོ་ཤི་ཏི་སེ་ན། ཉི་ཉ་ཁོ་ཨ་མ་དང་ས་ཁུ་ཏི་པེ་སི་ཀུ་ཏུ་འདག་གོ། ཆི་པི་ལི་ན་ཏི་རང་ཁུ་ཀ་གུ་ན་ཁུ་ཀ་གུ་ན་མི་དེ་གུ་ཤ། ཨ་མ་ཤི་ཁུ་ཀ་ག་ན་ཧེ་ར་ན་གུ་ནོ་ཏི་རང་མི་དེ་གུ་གུ་ལ་གུ་ན། ལི་མི་དེ་ས་མ་ཁུ་ཀ་ཐུ་ར་སུན་ཇི་ཁ་སོ་ས་ཙུའི་ཧུའི་ན་ཧ་རི་དེ་པི་ས་ཏི་ན། ཉ་སོ་ཏི་ནོ་སུན་ག་ད་ཅེ་ག་རི་ཅིན་ནུ་ཁ་ནོ་པུ་གི་ལེ་ས་སུན་ག་རི་ར་ཏི་ས། ཁུ་ཀ་ནོ་ཁུ་ཧ་ཨ་ལ་ཀུ་ཏི་ཁིང་གི་ཡི་ཏི་ག་ན། ཏི་ཨ་མ་ཀིན་ཧ་སི་ཞུ་ཡན་ཏི་ཤི་ཁུ་ཀ་ནོ་མི་ལ་ཧྲིང་ཧྥུང་གི་ཙུ་ཁུ་ཀུ་ཤ། ཐུ་ར་ཅི་ཁ་སུ་སན་སུན་ནོ་རུ་སི་ཧ་ཏུ་ཀུ་ཧ་ཏུ་ཀུ་ཀུ་ལོག་ན། ཏི་སི་ད་ཏི་ནོ་ཐེ་ཧྲང་ཁི་ནོ་ཧ་ནག་ས་ཏི་རང་སི་མར་ཏེ་གུ་ཤ། ནི་ཀ་ཏེ་མ་ཏི་ཕྱི་ཧ་ཅིའུ་ཕ་ས་པི་ལི་ནོ་ནོར་ལ་གུ་ན། པི་ལི་ནི་ཅིག་ཡིག་ཁ་གོ་གུ་ལ་གུ་ན། ཨ་མ་ནི་སུམ་པི་ལི་ནི་ཙུའི་སེ་ནི་ཙ་མ་བ། ཏི་གུ་ཏི་ཏི་ཧ་ར་ག་ཇར་ཏི་ནི་ནེ་ཁུན་ཏི་པི་ལི་ཏི་ན་ཅི་ན་སུ་ན་ཁུ་ག་ན། ཁུ་ག་པི་ལི་ཙི་ན་ནི་ཀ་ན་སི་ན་སི་ལ་གུ་ཡིས་ཀི་ཙི་སི་ལ་ན། ཨ་མ་ནི་སུན་ར་ནི་པི་ལི་ནི་པེ་ནི་ཧྲི་ཀ་ཏི་གུ་ཡང་ཏང་ཤི་ཡང་ཏང་ཤི་ད་ཡིན་ན། དེ་རང་ནར་ནི་ཙི་ཁང་ལ་ཅིན་ཏང་ཤི་ཚེ་ཧྭ་ད་ཡིན་ན། ཨ་མ་ནི་སུན་ནི་ཁུ་ཀ་ས་པི་ལི་ཁི་ཏི་ནར་ལ་གུ་ནོ་ཆུང་ན། པི་ལི་ནི་ཐུ་ར་ཅི་ར་ཝང་ནི་མ་ཀྲུན་ཐུ་ད་ཨ་གུ་ཏི་ཁུ་ཤ་ཁུ་ཀ་ཧ། ཐུ་རང་ནི་ཨ་མ་ནི་ཁུ་ཀ་ཐུ་ར་ནི་སུན་ཆུང་ན། ཁུ་ཀ་ཧ་ཅི་ད་ས་སུན་ཅི་བོ་ན། མི་ཧུ་ར་ཀྲུན་ཐུ་ཏི་ནི་ཀ་ཧུའི་ཁུ་ཀ་ཧ། ནི་ཀ་ཧུའི་ཁུ་ཀ་ཧ་ས་ཧུ་ར་དོ་ཐང་ཧྥུན་ཀྲུན་ལ། ཧུའི་ན་ནི་ཀུ་ཏུར་ནི་ཀུ་ཏུར་ད་ཨ་གུ་པི་ལི་ཁུ་ཀ་ཅན་སུ་ནི་སུ་ནི་ནི་སྟུར་སྟི་ཧ་བ། ཧ་རན་ཐ་ཝན་ཧྥུན་ཀྲུན་ཏི་ཧུ་རན་ཧྥུན་ཀྲུན་ལ་ཧ། ཧོ་ཁུ་ཀ་ནི་ར་ལི་ཁུ་ཀ་ཧ། ཐུ་རང་ཁུ་ཀ་ཧ་དི་ར་ནི་ཁུ་ཀ་ན་ཨ་རང་ཧ་ལང་པི་ལན་སུ་ལ་ཨ་རང་གི་ནི་ཀ་ཨ་རི་ལ་ཧ། ཧུའི་ན་ཁི་ཅིན་ནི་ཁུ་ཀ་ཧ་ས་ད་ཁུ་ཀ་ཧ་ཀུན་ས་མི་ཤི་ཁུ་ཀ་ན་ཧ་ལང་སུ་ལ་ནི་ཀ་ཚ་གི། པི་ལི་ནི་ཁུ་ཀ་ཧ་དི་ལ་ནི་ཨ་མ་ནི་ཁུ་ཀ་ན་པི་ལི་ནི་ཁི་ལེ་ར་ནི་ཐི་བ། ནི་ཀ་ཧ་ར་ན་ཁུ་ཀ་ཐུ་ལོ་ཧུའི་ནི་བ་ར་དི་རང་ཅི་ཁི་ཤི་པི་ལི་ཏི་ཁུ་ཀ་ཧ། ཁུ་ཀ་ཧ་དི་ལ་ནི་དི་རང་སན་ཅང་ལ་ཁུ་ཀ་པི་ལི་ནི་ཧ་བར་ནི་ནི་ཧ་ཙ་ཝུ་ཅི་ར་ཧ་དང་། ཤང་ཁི་ནི་ཀ་ཧྥང་ཁུ་ཀ་ཧ་གུ་ཤ། ཨ་མ་ནི་སུན་ཆུང་ནི་ཧ་སྟེ་ཧན་ཨ་ས་སུ་ན་བུ་ལ། ཁུ་ཀ་ཁུ་ཅི་ཡི་ཏི་ཧ་ས་ནི་ཁུ་ཀ་ཐུ་ར་སུན་ཧ་ཏ་ཅི་ཞིག་ཅིན་ནུ་ཁ་ནི་པུ་གི་ལ་གི་ཏ་ཁྲིན་ལ་ས་ནི་ཤོ་ན། སི་མར་དེ་ཅི་ནི་གི་ཏ་ཧི་ནི་ས་ཅི་ར་གུ་ཤ། ཤང་ཁི་ཀྲུན་ཡུ་སི་མར་དེ་ཏ་པི་ལི་ཏི་ཡི་ཤི་ཡི་ན་ལ་ན། འདི་རི་པུ་སི་མ་ཧྥང་ཙིང་གི་ཁི་ཡ། ནེ་སི་མ་ཧི་ནི་ནི་ར་ནི་ཚེ་ཧུ་ཏང་ཀུའི་ཝང་བུ་ལིའུ་ཤིན་ཐོན་ཚོ་ལུའུ་ལུ་ནེ་ཨ་ལིང་གི་ནི་ད་ཧ་རན་ཐ་ཝང་ཁི་བར་མ་ལ། ནི་ཁུ་ཏི་ཧུ་རན་ཏུང་ཤ་གུ་ར་ཏུ་ལ་ཅི་ཝུ་ཆི། དི་རང་ཧ་ལང་ཧྲིག་ཅི་ན་ཁུ་ཀ་ལ་ཁུ་ཀ་ན་ཁུ་ཀ་ར་ཚ་གི་ད་ཧི་ཏི་ས་ན་པྲ་ཅི་ཤི་ན། ཨ་མ་ཏི་སུན་ཀོང་ཧྲང་གུའི་ཧ་ཏུ་ར་ཁི་ལེ་ཅིན་སི་མ་ནི་ཏུ་ལ་ཅི་ཝུ་ཆི། ནེ་སི་མ་ཧིན་ནི་ར་ནི་ཏང་ཀུའི་པི་ཀྲུ་སིན་ཙི་ཧྭ་ཧྥུན་ཝང་ཕུ་ལིའུ་ཤིན་ཁྲང་ཀུན་ཚའེ་ཧུ་ཆིན་ཕི་ལུའུ་ལུ་ཅི་ཀན་ཐོན་ཚོ་པི་ཙང་སན་ཅ་ད་ཀན་ཚོ་བ་ཉ་ཧི་ནི་པུ་ཆི་ཏ་ར་ཁི་རི་བ་མི་རྒྱ་གུ་ནི་མ་ཐི་ཁི་སི་མ་ད་ཡི་ན་གི་ས་ནི། ཐ་ཁི་ཐ་ད་དུ་དོ་གོ་ཞུན་ད་ཨ་བ་ལ་ཤི་ད་ཡི་ན། ནེ་སི་མ་ནི་ནི་ཁུ་དུ་ཧུ་རང་ཁུའི་ཏུ་ལ་ཅི་ཝུ་ཆི། དི་རང་ནི་ཀ་ཁི་ལེ་གུ་ནི་ཡི། ནེ་ཧོང་ཆི་ཏང་ཀུའི་ཐོན་ཚོ་སན་ཅ་སི་མ་ཧི་ནི་ཚ་པུ་པ་སི་ལ་ཧྥུ་རུ་བ་ཧོ་ར་ཧི་ཀེ་ཀྲ་ར་ཛི་ལ་ཏུ་ལ་ཅི་ཝུ་ཆི་ཧ་ད་སུ་ནི་ཀོང་ཧྲང་ཏན། མིན་དེ་དི་རང་ས་ར་ཆི་ནི་པེ་ཉི་ནི་ད་བུ་ལ་ན། ཨ་མ་ཏི་ན་རི་ཡིན་ན། དེ་ཕྱི་ཁ་གུ་ར་ཡང་དོན་དག་ལ་གི་པི་ལི་སུན་ཁུ་ཀ་ཅི་ལོ་ལ་གུན་གི་ས། དེ་སྟེ་ཧན་སུ་ནི་ཧར་གི་དེ། ཝི་སུན་ཤུ་ཧ་ར་ཧོར་ནེ་སི་མན་ནི་རི་ཏེ་ད་སུ་མི་ཁ་ཧུ་ཤི་ན། ཨ་མ་ནི་ཁུ་ཀ་ཧ་ར་ཅི་ཧ་ཞུན་ཏི་ཤ་སི་མ་མན་ག་བུ་བ་ཁུ་ཀ་ཐུ་ལོ་ཧུའི་ཏི་ར་མོ་ཁུ་ཀ། ནི་ནེ་ཁོམ་པི་ལི་ཏུ་རུ་གུ་ས་ཐེ་ཐུ་ར་རུ་གུ་ན། པི་ལི་ཡ་ཐེ་ཐུ་ར་ཧྲི་ཀ་ཏི་ན། ཁོ་ཐི་ཁི་ནར་གི་ཡིན་ན་ནེ་པི་ལི་ནི་ཐེ་ཐུ་ར་རུ་གུ་ཅ་གི་ཀ་ཨེ་ཐེ་ཧ་ཏ་རུ་གུ་ཏི་ན། ཆི་ཏར་ལ་ཧ་ལན་ཚོགས་ཤི་ཉེ་ར་རུ་གུ་ཏི་ན། འདི་རི་རུ་གུ་ས་ཅན་ཚོགས་ཏུ་ཧྲི་ཀ་བ། ནེ་ནར་ནི་ཆི་ཏར་ལ་ཧ་ཀུང་ཝེ་ཡིན་ཏོ་ཏ་ན། མ་བ་ལ་ཁི་ལེ་ས་ཐེ་ཧ་ཏ་པི་ལི་ནི་རུ་ཀ་ཤ་གི་སན་ཁ་མ་ག། ཧ་ནེ་ལ་སྙིང་དུར་ཇུ་དུར་ཁུ་ར་མོ་ལམ་བུ་དག་སི་ད་སྐེ་ཡ། ཧ་ནེ་ལ་སི་ངེ་ས། ཉིང་དུར་བུ་དག་གི་ཆུ་ཁུ་དུ་གོན་ཅི་ལ་ཧ་ནེ་སི་མན་བི་ལི་ནོ་ཧ་ནེ་ལ་དུ་ཇི་ཤུ་ཁུ་ལེ་ལ་དེ་ཡ། པི་ལི་ནེ་ལོན་ཚོ་ནུ་ཁོ་ར་ནི་གི་ཅི་ཤི་ཀ་དུ་གུ་པུན་ལ་ཤི་ཀ་དུ་ཅན་ག་ཅར་པི་ཤི་ཧ་ཅོ་ན་ཧུ་ར་ན། ཧུ་ར་ར་གུ་ཀན་ཅི་ཁི་ལེ་དུ་ར་དག་ལ་ཤི་ན། ཉེས་ཧུ་དུ་ནོ་ཧུ་ར་ར་སན་ཐེ་རོན་དུ་གུ་ཆི་སི་ཤི་ཏ་ཙི་ནི་ཚིལ་དུ་ར། ཆི་སི་ཤི་ཀ་དུ་རུ་སོ་ཁི་ལེ་དུ་ར་རོ་ཤི་ན། ཉེ་མེར་ཁུར་གུ་སི་ར་ཆི་ནི་ཁི་ལེ་ནི་མིན་ཙ་ཙ་དུ་ཧྲི་པི་ཙི་དག་ན། དེ་རང་པོ་ལྗག་གུ་གི་རྒྱ་སི་ནི་མུ་ལ་ས་ཏུ་ར་ཅི་ཆི་ཏ་ནི་གུ་ཏི་ཁི་ལག་ག་ཧྥི་རི་པེན་དུ་ཆི་སི་རུ་སི་ན། རུ་སུ་ནི་ལོན་ཀ། པེན་དུ་གུ་ཆི་སི་རུ་སུ་བ་སི་ར་ཆི་ནི་ཐུ་ལོག་ནི་ཧར་གུ་གུ། ཉིག་སྟི་ནི་ཅི་ར་ཆང་གི་དུས་ལང་ག་ཉ་ཤང་གི་པེན་དུ་ཡུ་ཅིན་ཡི་ཡུ་བ་ཐི་ཅིན་དུ་ཐ་ཡིན་ཤི་ལིག་ཏུར་ལུ་གུ་ཡི་སི་ཁེ་ནར་ལ་ག་ན། ཉ་ནར་ཁུར་གུ་ཏི་ཅི་མ་ལི་སྟེ་ཧན་ཞོན་དུ་ཁུར་གི་བ་ཁི་དུ་ལུ་གུ་ཤ། ཏི་ཡ་མ་ཧྥར་གོ། ཡི་ཁུར་གི་ས་ཨ་མ་དུ་ཤོན་རུ་གུ་ནུ་བོ་ཤ་ན། ཐེ་ག་ཏ་པི་ལི་རུ་གུ་ཅི་ཉ་ནར་ནུ་ནི་ག་གོར་གོ་དུ་ཁྲ་ཅི་པྲ་ག་དུ་ན། མི་ནི་ས་ན་ཧ་ཧ་ན་ཡིལ་དུ་ནི་ག་མི་དེ་ག་གུ་ནུ་ཐི་གི་ནར་གི་དུ་ཡི་ན། ཧ་ན། སན་ཆང་ལ་ལ་དུ། ནི་ཉ་ཁུ་ནུ་པེན་དུ་གུ་ནུ་ཡུ་བ། པ་ཧ་ལ་ཐི་ཅིན་དུ་ཐ་ཡིན་ཤི་ལིག་ཏུར་ལ་དུ་གུ། ཨ་ལུ་ཏུར་མིན་ཙ་ཙ་དུ་ཁི་ལ་ཧྲི་པིན་ཙི་ཡི་ཏ་དུ་ས། དེ་རང་ཧྥི་རིན་པེན་དུ་ཆི་སི་རུ་ས། རུ་སུ་ནུ་ལོན་གུ་ས། སུ་ཅི་ད་གུ་ཐུ་ལུ་གི་ཧར་གུ་གུ། སྐིལ་ས་ལུ་གུ་སྐིལ་ས་ལུ་གུ་ཧོང་ན་གུ། སུ་ཅི་ཆོག་ལ་དུ་གུ་ཐི་ཁིང་གི་ཧ་མ་ལི་མ་མ་ཁུ་ཏུ་གུ་ཁུན་དུ་ན་ཁི་ལ་ཟུ་ཡན་དུ་ཁུར་ཀེ། ཁུ་ཏུ་ན་སུ་ཅི་ཨ་མ་ཤི་ཧྥ་ལ་ལ་ས་ད་ཙུ་ཡིན་གོ། ཟུ་ཡན་དུ་ཤི་མ་ལི་ར་ཅི་བ་ཁི་ལ་ན་ཀ་ལ་ཅི་ཆི་སི་ན་ཆི་སི་ཧ་ར་ཅིན་ཀ་ཅར་ཉེ་ནོ་ཏུ་ལ་ཨ་བ་ས། ཁི་ལ་ར་ཆི་སི་ཧ་ར་ཅིན་ཆི་སི་ཏ་ཟི་ནི་པང་ལ། སྟུ་ལི་ཅི་ནི་སྟུ་ལི་ས་ཡིས་ཁེ་ཆི་ནི་ཨ་མི་ནི་གི་ག་སྟ་ན། ཉེ་སམ་པ་ནར་ནི་སི་ཀ་གུ་ནི་ལོ་ན། ཤི་ཀ་ཟུ་ཡན་དུ་ཧ་ཉེ་སམ་པ་ནར་སྟུ། ཉེ་ནར་སྟི་ནར་པ་རི་ས་སི་མ་པ་ཁི་ཧོང་ལ་མ་ལི་མ་མ་ཆི་མོ་ཁེ་དོ་ལི་ཅི་ཧུ་གུ་ཐོ། ཀ་ཁི་མི་ཏེ་མི་ཏེ་ནི་གུ་ཐོ། ཡི་མ་ལི་ཆི་ལི་ས་ནར་པ་དོ་ཅན་ཙི་ཤི་ཀ་བ། ནི་རྗེ་ཧོལ་ཨ་ཡིལ་དུ་སི་ཁ་མོར་གོ། སང་གི་ཁུ་ཏུ་གུ་ནོ་རྗེ་རྗེ་དུས་ལ་གུ་བ་ཁུར་ཀི་བ་མོ་ར་ཨ་མ་ན་ཁུར་ཀི་ཤིན་ད་ལོ་ན། ཧ་རན་དུ་ལོ་ད་ཁི་ཅར། དུ་ར་པི་ཏ་ཁི་ཤི་གུ་མ་ར་རི་དི་ལ་ཤིན་ནར་ནི་ཧ་ནེ་ལན་གི་ཁི་ལེ་ཡ། ཉ་ནར་ནི་ཆི་ཏ་ལ་ཧ་ཡིན་དུ་ཡང་གི་ན། ཉ་ནར་བི་ཏང་ལ་ན་ཨ་ཡིལ་དུ་གུ་ཡི་རི་ཇི་ཤ་ར་ཁུར་ས་ནོ་ལོ་མ་མ། ནི་ནེ་ཁུ་ཁི་ཁི་ལེ་གུ་ནོ་ཀ་ནི་ཧྥི་རི་ཧྥི་རི་ནོ་ཆི་ཧན་རུ་སུ་གུ་ནོ་ལོ་ན། ད་རང་ཤི་གུ་མ་ར་ར་ཇི་ཧ་ཅི་ཨ་ཏ་ནོ། ཨ་མང་གི་ས་ཡི་ད་ཧ་ནོ། ཧ་ན་ད་རང་མི་ཏན་གོ། ན་ནེ་ཆི་ཧན་གི་ཡ་ན་ས། ནེ་ཆི་ཧན་སུ་དི་དང་ཤི་ཅི་སི་ཆི་ན་ཤི་གུ་མ་ར་ར། ཧོར་གི་ཡི་བ་རི་དི་ལེ་བ་ས་ན། ནེ་ཧོར་གི་ས་ཧ་ར་སམ་ཆི་ཧན་དང་ཤི་བ། ནེ་ཧོར་གི་བུ་ཏ་ཁི་མི་ཤི་ཁི་ལེ་སམ་ཐེ་སམ་པ་ཧོར་གི་བུ་ཅ། ནེ་ཧོར་གི་ནི་གི་ཅི་ཤི་ཀ་བ། ཆི་ཏ་ལ་དི་ཁྲུང་ཧོར་གི་ཤི་དུ་ད་ན། ནེ་སམ་པ་ཧོར་གི་ནི་རི་ཇ་ས་ཤ་མོ་ལི་ཙ་ལི་མན་ཐི་ལོག་ག་པེ་ཉི་ནི་ཧུའི་ན་ནི་ཅན་ཅན་ཟིན་གི་བ། པེ་ནི་མི་ཤི་ནི་དི་རང་གིན་ཛི་སྟུར་སྟི་སྟུར་སྟི་རྗེས་སུ་སམ་ཧྭ་སི་ཡིན་ན། པེ་ནི་ཧོ་དལ་ས་ནི་དི་རང་ཧྭ་སི་ནི་ད་ཧོ་དལ་ན། དི་གི་ས་ཧོར་གི་ནི་རི་ཇ་ས་ཤ་མོ་སུ་ཏོག་ལ་གུ་ཐི་ལོག་ག་ནི་ཀ་ཧུའི་པེ་འདི་ཡུ་པྲ་གུ་ཀན་ཅི་ཤི་གུ་མ་ར་ར་རི་དི་ལེ་ག་ཡ་ད་ན། ནེ་ཧོར་གི་ཀོང་ནི་ནེ་ཁོ་ནི་ཤི་གུ་མ་ར་ར་ཐྲ་སོང་གོ། དེ་རང་ནེ་ཏ་ཙ་བོ་ར་དི་ཏེ་ཁོ་ནི་ཤི་ཅིན་ཏང་ཤི་ཧང་སུ་ཅིན་ད་ཡ་ཡིན་ན། ན་ནེ་ཧོར་གི་ཨ་མ་ཤི་ནི་ཀ་ནི་ཀ་དི་ན་དེ་ལ་ན་གི་ས་ཀྲུ་ཡོ་ཧན་ད་དི་ཆ་ཅི་དེ་ལ་ན། ཏ་རང་བ་ཙར་ག་ཞར་སྟང་ཧ་ན་ནི་ཀ་སུ་ཐང་ཧོ་ར་པེ་ར་བ་ས། ཏ་རང་ནི་ཀ་ནི་ཀ་ན་ལག་ཅིན་ཡང་ལ་ཅི་ནི་ན་བ་ས། པེ་ན་ཚ་གི་ས། ཏེ་ར་ཨོ་ཅིན་ད་ཡིན་ན། ན་ནི་ནར་ཁུར་ས་ཁུན་ཏུ་ཡ་ན་ཐང་གི་མི་དེ་ག་ན། ནེ་ཧོར་རི་རི་དི་ལེ་ས་ཤི་གུ་མ་ར་ར་ཆང་ཁུ་སི་ཐི་བིག་དེ་ལོ་ན། ཤི་གུ་མ་ར་ཏུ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 ་ཅི་ག་ཀུ་ནུ་ལོ་ན། ཐང་ཧུའི་གུ་ར་ཡ་མ་ལ་ཧོར་རི་ད། ཞི་ཀུན་གི་ཧ་མ་ཆང་བིག་དེ་ཧྥུ་མ་ཀིན་གི་ནི་སྟེ་གུ་ཐོ། ནི་ཇེ་ཧུའི་ཧ་ཤི་དི་ལ་ནོ་ཡི་ད་ཧ་གུ་ཏ་རང་ཨ་མང་གི་ཧ་ཆི་སི་ད་ཤི་ཀུན་ད་ཡིན་ན། རི་ཡ་འདི་ཤི་ནི་ཀ་ཅན་ཚ་ལ་ས་ཤི་གུ་མ་ར་ནི་ཐུ་ར་ནོ་ཐུ་ར་ནི་སྟི་ར་ཧྥ་ལན་ཐི་ཏན་ཏན་ཏན་སི་ཀ་གུ་ནི་ཡིན་ན། ཐུ་ར་ནི་ཏ་རང་ཁུ་སི་ཐི་ཆང་བིག་དེ་ཡིན་ན། ན་ནི་ནར་ཁུར་གོ་ཨ་མ་ཤི་ཧ་ན་གི། ཏོ་ཨ་ལུ་ཞུ་ཡ་འདི་ད་སི་མ་ཡིན་ན། ནི་ར་ནི་ཅ་ཤོ་ཚུགས་དོ་ད་ན། ཐན་འདི་ད་རང་ནི་ཀ་ནི་ར་ཡིན་ན་མི་དི་ལིང་གི་ན། ཉ་སི་མ་ནི་ཉ་ནི་མི་ལ་བ་ད་རང་ཙུ་ཡིན་ཆི་ཀི་ཀུ་ནི་ཧྭ་སྟི་ཤི་ཀི་བ། སི་མ་ནི་དེ་ཅོ་ཧ་ན་ག་ས་ད་ལུག་ན། ཡོ་སི་ཆི་ནི་ནར་ཁུན་དི་ན། ནར་ནི་པི་ལི་སོ་ཅིན་ཐེ་ཐུ་ར་ནི་ར་ཤི་རི་དི་ལེ་ག་ས། དེ་ཅིག་ཕ་ཅིག་ཕ་གུ་ཤ། ཏ་རང་ཕ་ཏ་ར་ནི་ཧམ་པ་ར། ཁུན་དུན་ལ་སྐ་བི་བ་ར། ས་ནར་དེ་ཅིག་བེ་ན་བུ་ལ་གུ་ཤ། ནེ་སི་མ་ནི་ཤི་གུ་མ་ར་ནི་ཐུ་ར་ནི་ཆི་ཁི་ས་ཡེ་ལུག་ན། ནི་གུ་སོ་ནི་ནི་ཀ་ཐི། རྐང་གི་ཧ་རི་ཐུ་ར་ཆི་ཁི་ས་ཁུར་ན། གུ་ར་ཏ་རང་ལན་ཕུན་ཙིར་ཧང་ཀོ་མིན་སོན་ཇ་ཐི་ཁི་སི་མ་གི་ནི་ནི་གི་ཅི་ས་ཇི་བ། ཤི་གུ་མ་ར་ན་ཐེ་རི་ཝ་ས་ཡ་ཨ་རི་ལ་ག་སྟ་ན། ནེ་སི་མ་ནི་ཉ་ནི་མི་ལ་བ་ཙུ་ཝི་ནི་ཡ་ཁུ་ཏུ་སེ་ན། ཡ་ཁུ་ཏུ་སེ་ན། ཧ་ནེ་ཡི་ལ་ནི་ཏུ་བུ་ཏ་ཁི་ཅི་དི་རི་ཁུ་ར་མ་ལང་བུ་ཏ་ཁི་ཡང་སྐལ་དེ་ཡ། ཧ་ར་ནི་མང་བ་འོང་ལ།